ཨ་ནི་ད་ད་ལྟ་དེ་ཁོང་གི་གསུང་བཤད་ཀྱི་བརྗོད་གཞི་གཙོ་བོ་དེ་སྐྱ་བབ་གནས་ཚུལ་ཉམས་ཞིབ་སྐོར་དེ་རེད་འདུག་ཨ་ནི་ད་ལྟ་དེ་སྨན་རམས་པ་མཆོག་ལ་དུས་ཚོད་དེ་སྐར་མ་45ཐོག་ལ་གསུང་བཤད་གནང་རོགས་ཞེས་ཞུ་གི་ཡིན་ར། ཨ་ནི་སྐར་མ་15དེ་ད་ལྟ་དེ་རྣམ་པ་ཚོ་གི་དྲི་བ་རེད། དོགས་འདྲི་རེད། ཡང་ཉམས་ཞིབ་པ་ཁོང་ལ་ལམ་སྟོན་དང་འདི་ཚོ་གནང་རོགས་གནང་ཅེས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཨོཾ་སྭ་སྟི། རཱ་ག་དྷི་རོ་ག་ན་ས་ཏ་ཏ་ན་ཨ་ནུ་ཤཀ་ཏ་ན་ཤེ་ཤ་ཀ་ཡ། པྲ་སྟི་པྲ་སྟ་ན་ཤེ་ཤཱན། ཨོ་སུཀ་ཏེ་མོ་ཧ་ར་ཏི་ཨ་དྷི་ཇ་ག་ན། ཡོ་པུརྦ་བེ་དྱ་ན་མོ་སྟུ་ཏས་མའི་ན་མོ་སྟུ་ཏས་མའི་ན་མོ་སྟུ་ཏས་མའི། ཅེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ཨ་ནི་དེ་རིང་ང་ཚོ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཨ་ནི་རྒྱལ་སྤྱིའི་གསོ་བ་རིག་པའི་ཚོགས་འདུ་འདིའི་ནང་ལ་ཨ་ནི་ད་ང་རང་ཚོ་གི་རྒྱལ་བའི་བླ་མའི་སྐུ་བཅར་སྨན་པ་ཨ་ནི་ཨེམ་ཆི་ཚེ་དབང་རྟ་མགྲིན་ལགས། ཨ་ནི་ད་ག་ནང་བཞིན་ང་ཚོ་གསོ་རིག་སྡེ་ཚན་གྱི་ཨ་ནི་ནང་ཡོད་པའི་ཨ་ནི་ད་ལྟ་རྒན་རག་རྡོ་རིན་པོ་ཆེ། ཨ་ནི་གསོ་རིག་སྡེ་ཚན་གྱི་ད་རིག་སྡེ་འགན་འཛིན། ཨ་ནི་ངེད་ཀྱི་ཨ་ནི་ཞིབ་འཇུག་གི་འབུམ་རམས་པའི་ཞིབ་འཇུག་པའི་གི་ཨ་ནི་སློབ་སྟོན་པ་ཨ་ནི་རྒན་ལགས་རྡོ་རྗེ་དགྲ་འདུལ། ཨ་ནི་ད་ག་ནང་བཞིན་གསོ་བ་རིག་པའི་སྡེ་ཚན་གྱི་ཨ་ནི་ཨེ་སི་སི་ཊེན་ཊི་པྲོ་ཕེ་སར་HOD ཌོག་ཊར་བཀྲ་ཤིས་ཟླ་བ་ལགས། ཨ་ནི་ད་ག་ནང་བཞིན་གྱི་ཨེམ་ཆི་ཚེ་རིང་ནོར་བུ་ལགས། ཨེམ་ཆི་རྡོ་རྗེ་རབ་བརྟན་ལགས། ཨེམ་ཆི་བསོད་ནམས་ལགས། ཨེམ་ཆི་སྦྱིན་པ་ལགས། ཨེམ་ཆི་རིག་འཛིན་བཟང་མོ་ལགས། ཨ་ནི་ད་ག་ནང་བཞིན་ཨེམ་ཆི་ཀརྨ་ལགས། ཨེམ་ཆི་འཆི་མེད་ལགས། ད་དེ་ནི་ངེད་ཀྱི་ཆོས་གྲོགས་ཨེམ་ཆི་མང་པོ་འདུག་ཨ་ནི་ཉེ་ཆར་ཐོན་ཟིན་པའི་གི་ནི་ཨེམ་ཆི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་སློབ་གཉེར་གནང་བཞིན་པའི་གི་ཨ་ནི་གསོ་བ་རིག་པའི་ཨ་ནི་སློབ་གཉེར་མ་མང་པོ་འདུག་ཨ་ནི་ཚང་མ་ལ་ཨ་ནི་གཙོ་སྐྱོང་ཨེམ་ཆི་ཀརྨ་ལགས་གཙོས་པའི་གི་ཨ་ནི་ཚང་མ་ལ་ངས་སྙིང་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་འཇུ་ལེ་ཞུ་ཡ་ཡིན། ད་ང་ཨེམ་ཆི་བགྲེས་པ་མང་པོ་ཅིག་མདུན་ལ་བཞུགས་ཡོད་འདུག་ང་འདི་ནས་མར་ཁ་དེ་ནས་བཞུགས་ཁྲི་མཐོ་པོ་སྒང་ལ་བསྡད་ནས་བཤད་དེ་བདེ་པོ་ཅིག་མི་འདུག་ར་བ། ཡར་ལངས་བྱས་ནས་ཨ་ནི་ཞུ་ཡ་ཡིན། ང་ཡིས་འདི་ནང་ལ་ག་རེ་ཞུ་དགོས་ལབ་པ་ཡིན་ན། ད་ལྟ་འདི་ནང་ལ་སྐྱ་བབ་ཀྱི་ནད་གཞི་གི་སྐྱ་བབ་ཀྱི་ནད་བཅོས་ཉམས་ཞིབ་སྐོར་ལ་ནི་ངེད་ཀྱིས་འདི་སི་ལའིཌ་པི་རི་ཛེན་ཊེ་ཤན་འདི་བཟོ་ཐུབ་མ་སོང་། ག་རེ་བྱས་ལབ་ན། འདི་སྤྱིར་བཏང་བཟོས་ཡོད་དེ། ཡིན་ནའི་ཕ་གི་འདི་ཡང་སྤྱིར་བཏང་གི་ཨ་ནི་ཉམས་ཞིབ་ཀྱི་ཨ་ནི་ཐབས་ལམ་དང་སྒྲོམ་གཞི་འདྲ་བོ་ཅིག་ཆགས་འདུག་ག་ལ། འདིའི་ནང་ལ་བཤད་ན་ཏག་ཏག་བསྡད་མ་སོང་། ད་ལྟ་ལྷན་རྒྱས་ཚང་མ་ལ་འདི་ཞུ་ཡས་ལ། ང་འདིར་སླེབས་ཡས་འདི་ཨ་ནི་མཁས་དབང་གི་ཚུལ་དུ་རྩ་བ་ཉིད་ནས་སླེབས་མ་རེད། ང་འདི་ལ་ཨ་ནི་ཟླ་བ་6གི་ཨ་ནི་འབུམ་རམས་པའི་གི་ཞིབ་འཇུག་གི་སྙན་ཐོ་ཕུལ་ཡས་ཆེད་དུ་བཅར་རེད། ཨ་ནི་འདི་ཡང་རྣམ་པ་ཚོ་འདི་ས་མཚམས་འདི་ཡག་པོ་ཅིག་ངེས་པ་གནང་རོགས་གནང་ཞུ་ཡས། ཡང་ཁོང་མཁས་དབང་ཡིན་འདུག་ཅིག་འདུག་ན་ནི་མ་བསམ་མ་ཐག་ང་ལ་རོགས་པ་ཅིག་གིས་ད་ལྟ་ཁྱོད་ཊོ་པིག་ག་རེ་ལབ་ནས་ལབ་སོང་། ཨ་ནི་ངས་ལབ་ནས་ག་རེ་སྐྱ་བབ་རེད་ལབ། ཨ་རེ་མ་རེད། སྐྱ་བབ་མ་རེད་ནི་སྐྱ་ཕབ་ཀྱི་རེད་ནི། ང་སྐྱ་ག་འདྲས་ཕབ་རེད་འདི་སྐོར་ལ་བཤད་ཡིན་ནས། ད་འདི་སྐུ་ཚེ་ཞུ་ཡིན། ཨ་ནི་ངེད་ཀྱིས་འདི་ནང་ལ་རོ་བ་ཉམས་ཞིབ་བྱས་པའི་རིམ་པ་ནང་ལ་ད་དང་པོ་ངེད་ལ་ངས་མང་པོ་བཤད་མེད། རྡོག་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 ཁ་ཤས་ཅིག་བཤད་དགོས་བསམ་སོང་། ཨ་ནི། སྤྱིར་བཏང་ང་ཚོ་ད་ལྟ་འདི་ང་ལ་འདི་ད་ལྟ་འདི་འདི་འདྲའི་གི་ཞིབ་འཇུག་ལ་ཨ་ནི་སྤྲོ་སྣང་ཡོང་དགོས་པ་ལ་རྐྱེན་ཅིག་འཕྲད་དགོས་འདུག་དེ་རྐྱེན་འཕྲད་སྟངས་དེ་ག་འདྲས་བྱུང་རེད་ལབ་པ་ཡིན་ན། སྤྱིར་བཏང་ང་རང་ཚོ་གཞུང་ལ་སྦྱངས་བསྡད་ཀྱི་ཡོད་རེད། ཨ་ནི་གསོ་བ་རིག་པའི་གི་ཨ་ནི་ཅིག་གི་ཅིག་ཆེ་བ་དེ་ཚོ་ང་ཚོ་སློབ་སྦྱོང་བྱས་ཚར་རེད། སོ་སོ་རིག་གཞུང་ལ་སྤོབས་པ་ཡོད་རེད། ཤ་ཚ་ཡོད་རེད། ཞེན་ཡོད་རེད། ཡིན་ན་ཡང་ད་འདི་ཡོད་པའི་གི་ཐོག་ནས་ཨ་ནི་ང་ཚོ་ཅིག་གི་ཕྱི་ལོགས་དེ་བ་ལ་ཡང་ཅིག་གི་ང་ཚོ་རྩོམ་ཤོག་སྒྲོག་སྦྱོང་བྱས་འགྲོ་གི་རེད་བ། རྩོམ་ཤོག་སྤེལ་གྱི་རེད་བ། ཨ་ནི་སྐད་བཤད་འགྲོ་གི་རེད་བ། དེ་བྱེད་དུས་ང་ལ་སྔོན་མ་ལ་དྭགས་ལ་ད་ལྟ་ཊུ་རི་ཛིམ་ཌི་པཱར་མེན་ཊི་གི་ཅིག་གི་ཚོགས་འདུ་ཅིག་ཚུགས་བྱས་ནས་ཨ་ནི་ངེད་ཀྱིས་ཆུ་ཚན་གྱི་སྐོར་ལ་བཤད་ཡིན། ཆུ་ཚན་གྱི་འགྲོན་བུ་ལ་ཕན་སྟངས་དང་། ཨ་ནི་ཅིག་འདི་ཨ་ནི་ཅིག་གི་ཆུ་ཚན་ནང་ལ་ཞུགས་སྟངས་དང་ཨ་ནི་རུང་མི་རུང་དང་དེ་ཚོ་བཤད་དུས་ང་ལ་ཡེ་སབ་ཏོ་བོ་ད་ཆ་ཧེ་ལབ་སོང་། ཨ་ནི་འདི་ནང་ཨ་ནི་ཁྱེད་རང་གི་ཅིག་སི་ཊེ་ཊི་སི་ཊིག་གི་ཨ་ནི་ཐོག་ནས་གྲུབ་དོན་ཅིག་ཡོད་པས་ལབ་དུས་ང་ལ་མེད་ལབ་སོང་། དེ་ཁྱེད་རང་ག་ཕན་ཡོད་མ་རེད་ལབ། ཁྱེད་རང་ལག་ཁྱེར་དེ་རག་གི་རེད་དེ། ཡིན་ན་ཁྱེད་རང་གི་འདི་ཨིམ་པོར་ཊེན་ཊི་མ་རེད་ལབ། ཡིན་ན་ལག་ཁྱེར་དེ་རག་ཟེར་དེ་སྐབས་ལ། དེ་རེད་བ། ད་དེ་བྱེད་དུས་ང་ལ་ད་ལྟ་ང་རང་ཚོ་གི་བསམ་བློ་ལ་ག་རེ་ཡོད་ཟེར་ལབ་དུས་ང་ལ། ཞིབ་འཇུག་བྱེད་དགོས་རེད་ཟེར་ལབ་ཡོང་དུས་ང་ལ། ནམ་རྒྱུན་རྟག་པར་ཞིག་རྒན་ལགས་རྣམ་པ་གིས་བཀའ་གནང་པ་ནང་བཞིན་རེད། ཀྱི་ཞིབ་འཇུག་འདི་ བྱེད་དགོས་ཀྱི་རེད་དེ། ཡིན་ན་ཡང་གསོ་བ་རིག་པའི་གི་ཨ་ནི་གཞི་ལམ་འབྲས་གསུམ་དང་གསོ་བ་རིག་པའི་གི་གཞི་རྩའི་གི་ལྟ་གྲུབ་དེ་ཤེས་པའི་གི་ཐོག་ནས་ཞིབ་འཇུག་བྱེད་དགོས་རེད་མ་གཏོགས་པའི་ཅིག་རྩ་བ་དེ་ཕར་དོར་བྱས་ནས་ཨ་ནི་ཡན་ལག་དེ་ཚོ་ལ་བཟུང་བྱས་ནས་ཕར་ཡང་རི་སར་ཆི་ཞུ་རེད་མེད་རེད་ལབ་བསྡད་པས་ན། ཨ་ནི་ཅིག་གི་ག་རེ་ལབ་དགོས་ལབ་ན། ང་ཚོ་རྒྱ་གར་གཏམ་དཔེ་ནང་ནས་དྷོ་བི་ཀ་ཀུ་ཏ་ན་གྷར་ཀ་ན་གྷཊ་ཀ་ལབ་མཁན་དེ་ཆགས་འགྲོ་གི་རེད། རེད་བ། དེ་ཡིན་པ་སོང་ཙང་གཞི་རྩའི་གི་ལྟ་གྲུབ་ངེས་པའི་གི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་དགོས་རེད་ཟེར་ན་དེ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་འདི་ལ་ང་རང་ཚོ་གི་ཅིག་གི་གསོ་བ་རིག་པའི་གི་གཞུང་འདི་ཨ་ནི་ཅིག་གི་ད་ལོ་རྒྱུས་དཔེ་ཁོང་ཐག་རིང་པོ་ཞེ་པོ་ཅིག་རེད། ལོ་རྒྱུས་དེ་ནས་བཟུང་བྱས་ནས་ད་ལྟ་བར་དུ་ཨ་ནི་ཅིག་གི་ག་རེ་ལབ་དགོས་ལབ་ན། གངས་ཏི་སེ་གི་ཆུ་བོ་གི་རྒྱུན་མ་ཆད་པ་ནང་བཞིན་བྱས་ནས་ད་ལྟ་བར་དུ་ད་ལོ་རྒྱུས་ནང་ནས་མར་དེད་ནས་ཡོང་འདུག་ག་ལ། ཨ་ནི་ད་བར་དུ་ཨེམ་ཆི་རྒན་པ་རྣམས་ཀྱིས་ཨ་ནི་ཅིག་སྨན་གྱི་ཨ་ནི་ནད་བཅོས་དང་ལག་ལེན་དང་རེད་བ། ཉམས་མྱོང་དང་དེ་ཚོ་བརྒྱུད་བྱས་ནས་ཟམ་མ་ཆད་པར་གནས་ཡོད་རེད་བ། ད་དེ་གནས་ཡོད་བསྡད་པ་དེ་ད་དུང་ཨ་ནི་འཛམ་བུ་གླིང་སྤྱི་ལ་ཨ་ནི་ཁྱབ་ཆེ་རུ་འགྲོ་ཡས་དང་ངོས་ལེན་རྒྱ་ཆེ་བ་ཡོང་ཡས་དང་ཨ་ནི་གཅིག་ནི་ཚད་ལྡན་ཚད་འཛིན་ཅིག་ངོས་འཛིན་ཅིག་སླེབས་ཐུབ་པ་ལ་བྱུང་ཐུབ་པ་ལ་ཨ་ནི་ཞིབ་འཇུག་གི་ཐབས་ལམ་དེ་ཨ་ནི་མེད་དུ་མི་རུང་བ་རེད་ཤག་ཟེར། ཉེ་ཆར་ང་ད་ལྟ་ཨ་ཡུར་ཝེ་དིག་གི་ཚོགས་འདུ་ཅིག་ལ་བཅར་ཡས་ཀྱི་གོ་སྐབས་བྱུང་སོང་། དེ་བྱེད་དུས་ག་ལ་ངས་ང་རང་གི་ཚོད་ལྟ་ཅིག་སྔོན་མ་ངས་ང་ལ་དེ་འདྲ་ལབ་རེད། ད་ད་ལན་ངེད་ཀྱི་ཨ་ནི་ཞིབ་འཇུག་གི་ཐབས་ལམ་ཡོད་པ་དང་དེང་ལུགས་ཀྱི་ཨ་ནི་ཚན་རིག་གི་ཞིབ་འཇུག་གི་འགྲོ་སྟངས་བརྒྱུད་བྱས་ནས་ངས་བཤད་ཀྱི་ཡིན། ད་ཁོང་ཚོ་ག་རེ་ལབ་འདུག་ལྟ་ག་འགྲོ་ཡིན་ང་། དེ་འགྲོ་དུས་ག་ལ་ཨ་ནི། དེ་དུས་ག་ལ། ཅིག་ཚང་མས་ཀྱིས་ཨིན་ཇི་སྐད་རྒྱབ་ཡོང་དུས་ག་ལ་ང་ཨིན་ཇི་སྐད་མ་རྒྱབ་རང་རྒྱབ་ཆགས་སོང་། ཨིན་ཇི་སྐད་ཆ་རྒྱབ་ལག་རྐང་ཆག་ལག་ཆག་རྒྱབ་ཡིན། མཐའ་མ་དེ་ལ་ཁོང་ཚོ་གིས་དངོས་གནས། འདི་འགྲིག་མི་འདུག་ཁྱེད་རང་གི་ཚད་ལྡན་མི་འདུག་རྩ་ཉིད་རྩ་བ་ཡིན་ན་ལབ་མ་སོང་། ཊེག་ནི་ཀལ་གྱི་དྲི་བ་ཁ་ཤས་དྲིས་སོང་ར། འདི་ག་འདྲ་རེད། འདི་ག་འདྲ་རེད། ཨ་ནི་ངས་ལན་ཏག་ཏག་ཏག་རྒྱབ་ཡིན། དེ་ཡིན་པ་སོང་ཙང་། དེའི་སྐབས་ལ་ཡང་དེའི་སྐབས་ལ་ག་རེ་ཚོར་སོང་ལབ་པ་ཡིན་ན། ཨ་ལས་ད་འདི་འགྲོ་སྟངས་དེ་འདྲ་རེད་འདུག་བསམ་བསམ་ཅིག་འདི་ཧ་གོ་འདུག་རོ། འོ་དེ་ཡིན་པ་སོང་ཙང་དེ་རེད། ད་ཞིབ་འཇུག་བྱས་པ་ཡིན་ན་ད་ལྟ་ང་ཚོ་ཁོ་ཚོ་གི་ཕྱི་ལུགས་ཚོ་ཁོ་རང་ཚོ་མེན་སི་ཊ੍ރིམ་མེ་ཌི་སིན་ལབ་ཕྱིར་ང་ཚོ་ལ་ཨལ་ཊར་ནེ་ཊིབ་ལབ་ཀྱི་ཡོད་རོ། ད་དེང་སང་ཨིན་ཊི་གྷེ་ཊིབ་ལབ་ཀྱི་འདུག་ད་UGC་ག་རེ་ཟ། WHO་གི་དེ་གནས་ཚད་སྤར་བྱས་ནས་ཨལ་ཊར་ནེ་ཊིབ་མ་ལབ། ཨིན་ཊི་གྷེ་ཊིབ་ལབ་ནས་རོ། རོགས་པ་བྱེད་མཁན་འགྲོ་ཅིག་ཡིན། དེའི་ནང་ན་ད་སླེབས་ཐུབ་ཀྱི་སླེབས་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་ཞིབ་འཇུག་འདི་བརྒྱུད་ནས་འགྲོ་དགོས་ཀྱི་རེད་ཟེར་ནས་ད་འདི་ཞུ་ཡ་ཡིན། ཨ་ནི། ད་ལྟ་འདི་ལ་ངས་ཨེ་ནི་མི་ཡ་བདམས་ཡོད་རེད་རོ། ཨེ་ནི་མི་ཡ་ལབ་དུས་སྐྱ་རྦབ། ཨ་ནི་ཚེའི་རིག་བྱེད་ནང་ལ་པཱན་ཌུ་རོག་ལབ་ཀྱི་འདུག་འདི་ངེད་ཀྱི་ད་ལྟ་ཐོག་མ་ང་འདི་ཞིབ་འཇུག་གི་ད་འདི་གནད་འགག་ཆེ་ཤོས་ཅིག་འདི་རེད་ཤག་ཞིབ་འཇུག་གི་ང་ཚོ་གཅིག་གི་ད་སྒེར་གྱི་ཞིབ་འཇུག་བྱེད་སྟངས་དང་། ང་ཚོ་གཅིག་འབུམ་རམས་པའི་གི་མཐོ་སློབ་ཅིག་གི་ཨེ་ཀ་ཌེ་མིག་ནང་ལ་བརྒྱུད་ནས་ཨ་ནི་ཞིབ་འཇུག་བྱེད་སྟངས་ཀྱི་ཁོ་སྔ་ཕྱི་བར་གསུམ་གྱི་ཨ་ནི་འགྲོ་སྟངས་སྒྲིག་གཞི་དཔེ་ཁག་ཁག་རེད་བ། ང་ཚོ་དཔེར་ན་ད་ཅིག་གི་ཞིབ་འཇུག་གི་ཊོ་པིག་བདམས་སྟངས་ཡིན་ནའང་འདྲ། ཐབས་ལམ་ཡིན་ནའང་འདྲ། ག་རེ་བྱེད་དགོས་ཀྱི་ན་ཚང་མ་སོ་སོ་རང་འགན་འཁྱེར་ནས་བྱེད་དགོས་རེད་བ། ད་རྒན་ལགས་རྣམ་པས་ཀྱིས་ལམ་སྟོན་གནང་གི་རེད་མ་གཏོགས་པའི་རྒན་ལགས་རྣམ་པ་ང་ཚོ་མཉམ་དུ་རོགས་པ་བྱས་གླིང་ཕིང་མ་རེད་བ། སོ་སོ་སོ་དེ་འདྲ་དེ་འདྲ་དེ་འདྲ་བྱེད་གསུང་གི་ཡོད་རེད་དེ། ག་རེ་ཡིན་ན་ད་སྨན་སྦྱོར་ཡིན་ནའང་འདྲ། བརྟག་ཐབས་ཡིན་ནའང་འདྲ། ནད་པ་ལྟ་ག་འགྲོ་ཡ་ཡིན་ནའང་འདྲ། ཚང་མ་ཨ་ནི་ལི་ཊ་རེ་ཅར་རི་ཝིའུ་ཡིན་ནའང་ཚང་མ་སོ་སོ་བྱེད་དགོས་རེད་བ། དེ་ཡིན་པ་སོང་ཙང་། ཊོ་པིག་འདི་དང་པོ་ཡག་པོ་བྱས་ནས་མ་བདམས་པས་ན། ང་ཚོ་དུས་ཚོད་མང་ཤོས་འདི་ང་ཚོ་ཊོ་པིག་བདམས་ཡ་ལ་དུས་ཚོད་སྐྱེལ་ཡོད་རེད། དེ་རེད། ཊོ་པིག་ཁོ་རང་ཐེངས་གཉིས་གསུམ་བྱེད་བརྒྱབ་རེད། ང་ཚོ་གི་ད་ལྟ་དེ་རྩོམ་གཞི་གི་ཞིབ་འཇུག་གི་སྒྲོམ་གཞི་གི་ད་སྔོན་ལ་ཅིག་ང་ཚོ་སི་ནོབ་སིས། སི་ཊ་ཌི་ཨེན་ཌི་ཌི་ཛའིན། ཡང་མིན་ན་དེ་ཅིག་འཆར་གཞི་ཅིག་འཆར་འགོད་ཅིག་བཟོ་དགོས་དོ། དེའི་ངས་ཐེངས་གཉིས། ཐེངས་གཉིས་ད་ངས་ད་བྱེའུ་དཔེ་བརྒྱབ་ར། ད་ཐེངས་གཅིག་ད་དང་པོ་ངས་ཏར་གྱི་སྐོར་ལ་བྱས་བྱས་ན་ཆ་ཚང་དཔེ་སི་ནོབ་སིས་ཐེངས་གསུམ་བཞི་བྲིས་ནས་ད་དེ་ཡོང་ས་མ་རེད་ན་དཔེ་ཁག་པོ་རེད་ས། ཡང་ཚུར་སླེབས་བྱས་ནས་ཨ་ནི་སྐྱ་རྦབ་སྒང་ལ་འདུག་སེ་སླེབས་རེད། དེ་ཡིན་པ་སོང་ཙང་དུས་ཚོད་ཀྱི་ནང་ནས་དུས་ཚོད་བརྒྱ་ཆ་100་ནས་བརྒྱ་ཆ་50་དེ་ཊོ་པིག་བདམས་ཡ་ལ་བཏང་དགོས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་བསམ་བློ་ནང་ལ་གོ་རིམ་ཆ་ཚང་འགྲིག་ཚར་བ། ཨ་ནི་ལས་ཀ་དངོས་སུ་བྱེད་པའི་སྐབས་ལ་དེ་ནི་ཐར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 ་བྱེད་འགྲོ་ཡ་མ་གཏོགས། དེ་ལ་ངས་ནམ་རྒྱུན་ད་ག་རང་དཔེ་བཞག་གི་ཡོད་བ། ད་ལྟ་བསམ་བློ་བཏང་སྟངས་ནང་ལ་གཞོན་སྐྱེས་དེ་ཚོ་ནང་ལ་བསམ་བློ་ནང་ལ་ག་རེ་ཡོད་ལབ་ན། ཨ་མིར་ཁཱན་ཡོད། ཨ་མིར་ཁཱན། ཨ་མིར་ཁཱན་གྱི་མུ་བི་བཟོ་དུས་ག་ལ་དང་པོ་གཅིག་བཟོ་གི་མ་རེད། ཚང་མ་ཁོ་ཕིལ་ཝོག་འགྲོ་བྱས་ནས་ལས་ཀ་བྱེད་ཀྱི་འདུག་བ། ཚང་མ་ལས་ཀ་བྱེད་ཀྱི་རེད། སིན་དེ་ལ་ག་རེ་དགོས་རེད། སིན་དེ་ལ་ག་རེ་དགོས་རེད། ཚང་མ་ཁོ་དཔེ་ཁོ་རང་སི་ཊ་ཌི་ཁོ་རང་ལོ་གསུམ་བཞི་བྱས་ནས་མུ་བི་དེ་ཁོ་ལོ་གཅིག་གཉིས་ལ་བཟོས་ཤིག་འདུག་བ། ག་ལ་ན་ཁོ་ད་འདི་ནི་མ་སྔོན་ལ་སི་ཊ་ཌི་བྱེད་ཡིན་འདུག་ག་ལ་དཀའ་ལས་ཡོད་མ་རེད། ད་ཐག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 ་སུ་ལས་ཀ་བྱེད་ཀྱི་ཅིག་འགྲོ་ཡ་མ་གཏོགས་པས་ང་ཚོ་འཆར་གཞི་རྒྱུན་ནས་མ་འགྲིག་པ་བྱས། ཨ་ནི་སྔོན་ལ་ལས་ཀ་བྱེད་འདུག་ག་ཨ་ནི་ཁར་ཡོང་གི་རེད་བ། བྱས་ཙང་སི་ཊ་ཌི་ཌི་ཛའིན་ལབ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ཊོ་པིག་བདམས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་འདི་ནང་ལས་ང་ཚོ་ད་ལྟ་འདི་ནང་ལས་ཧའི་པོ་ཐེ་སིས་ད་ལྟ་ངས་འདི་ནས་ག་རེ་ལབ་ན། ག་རེ་ཟ། ཧའི་པོ་ཐེ་སིས། ད་ལྟ་འདི་ནང་ན་སྐྱ་རྦབ་འདི་ལའིཕ་སི་ཊའིལ་ཌི་སོར་ཌར་རེད་ལབ་ན་ད་ལྟ། སྤྱིར་བཏང་ན་ཚ་ད་རེད་བ། ཡིན་ནའི་ན་ཚ་རེད་དེ་འདི་ལ་ངས་ད་སི་ཊ་ཌི་བྱེད་ཡོང་དུས་ག་ལ། གཅིག་གིས་ལམ་སང་ཧ་མ་གོ་བ་བྱེད་བྱས་ནས་སའི་ལེན་སི་ཀི་ལར་ཡང་ལབ་ཀྱི་འདུག་ང་ཚོ་འདི་ལ་རེད་བ། ན་ཚ་ཁ་ཤས་ཤིག་ཡོད་པ་དེ་འདྲ་རེད། དེ་ནང་བཞིན་བྱས་ནས་རྒྱ་གར་གྱི་ནང་ལ་འདི་ཨ་ནི་གཅིག་གི་ད་ལྟ་གི་ཌོ་ཀུ་མེན་ཊི་འདི་གི་འདི་ཕ་ཡི་ལ་ཡོད་འདུག་ང་ད་ལྟ་འདི་གྲངས་ཚད་དུ་འདི་ཏག་ཏག་དྲན་མ་སོང་། ན་ཚ་དཔེ་ཉེན་ཚབས་ཆེ་བའི་ནང་ནས་གཅིག་བརྩི་གི་འདུག་བ། འདི་གི་ཆེད་དུ་ཀ་མི་ཊི་བཟོས་བྱས་ནས་ཨ་ནི་ཕོ་ལིག་ཨེ་སིཌ་དང་འདི་ཚོ་ཕར་བཀྲམ་ཡ་ཆེད་དུ་གཞི་རིམ་སློབ་གྲྭ་དེ་ཚོ་ལ་སློབ་ཕྲུག་ལ་ཛ་བར་ཛི་ཟ་བཅུག་གི་ཡོད་པ་རེད་བ། དེ་ཡིན་པ་སོང་ཙང་ཁོ་ཊི་བི་གི་ནང་བཞིན་བྱས་ནས་ཁོ་ཡང་ཨ་ནི་རྩ་མེད་བཏང་ཡ་གི་ཨ་ནི་རྒྱལ་སྤྱི་གི་ཐོག་ལ་ཨ་ནི་ཁོང་ཚོ་གི་ཚོགས་ཆུང་བཙུགས་བྱས་ནས་ཨ་ནི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དེ་ལ་བལྟས་ཡིན་འདུག་ག་ལ། ཨ་ནི་འདི་ན་ཚ་འདི་ཚབས་ཆེན་པོ་ཡིན་པ་ཨ་ནི་ཧ་གོ་གི་རེད། ཨ་ར་ཨུ་རུ་ག་ཡ་ཡོད་མ་རེད་དེ། ལའིཕ་ཀོ་ལི་ཊི་རྦད་མེད་པ་བཟོ་གི་རེད་བ། དུག་ལོག་འཁྲུ་མཁན་འགྲོ་གི་མ་རེད། ཁ་ལག་ཟ་མཁན་འགྲོ་གི་མ་རེད། པིག་ནིག་འགྲོ་མཁན་འགྲོ་གི་མ་རེད། ལའིཕ་ཀོ་ལི་ཊི་འདི་རེད་བ། སློབ་སྦྱོང་བྱེད་མཁན་འགྲོ་གི་མ་རེད། དེ་ཡིན་པ་སོང་ཙང་དེ་རེད། ད་འདི་ལ་ཧའི་པོ་ཐེ་སིས་འདི་ག་རེ་ལབ་ན། ངེད་ཀྱི་འདི་ན་ད་ལྟ་འདི་སའིཌ་ཨི་ཕེག་དང་ངེད་ཀྱི་ཉེན་རྟོག་བྲིས་ཡོད་བ། ཨ་ནི་ཟུར་ཕོག་ལབ་ཡ་དེ་དེ་རིང་ཁ་སང་གི་ཚིག་ཅིག་འདུག་བ་ལ། ངས་ཡང་འདི་ད་བྲིས་བཞག་རེད་བ། ཨ་ནི་ནུས་པ་ལ་ནི་ད་ག་རང་རེད་བ། དེ་ཚོ་ཨ་ནི་ཟུར་ཕོག་ཆུང་བ་དང་ཨ་ནི་ཕན་ཡོན་རེད་བ། ཕན་ནུས་ཆེ་བ་ཡོད་པ་དེ་ང་ཚོ་གི་ད་ཧའི་པོ་ཐེ་སིས་ནང་ཡོད་འདུག་ག་ལ། འདི་དེ་སྒྲུབ་དགོས་རེད་བ། ཧའི་པོ་ཐེ་སིས་དེ་སྒྲུབ་དོན་གྱི་སྐབས་ལ་ཁྱེད་རང་གི་ཧའི་པོ་ཐེ་སིས་དེ་སྒྲུབ་དགོས་རེད་ད་རེད་བ། འོ་དེ་ཡིན་པ་སོང་ཙང་ངེད་ཀྱི་ད་ལྟ་འདི་ནང་ལ་ད་ཟུར་ཕོག་མེད་པ་དང་ཧ་ལམ་གཅིག་པ་བྱས། ཨ་ནི་ཕན་ཡོན་ཡག་པོ་ཡོད་པ། ལྷག་པར་དུ་ངས་ག་རེ་འདི་ལབ་ན་ལའིཕ་ཀོ་ལི་ཊི་ལ་དཔེ་ཨིམ་པུ་རུབ་བྱེད་ཀྱི་རེད་ལབ་ཡོད། འདི་འདུག་འདུག་ར། ད་ལྟ་ངས་གཤམ་དུ་ཞུ་གི་ཡོད་རེད་བ། འོ་འདི་བྱས། དེ་རེད། ཨ་ནི་ད་དེ་ནི་ད་ལྟ་འདི་ལ་ན་ངས་ག་རེ་ཞུ་ཡིན་ལབ་ན། འདི་ནང་ལ་ངས་རྡོག་རྡོག་ལས་ཀ་མང་གཉིས་ཡོང་གི་འདུག་དུམ་བུ་གཉིས་ལ་བགོས་པ་ཡིན་ན། ལི་ཊ་རེ་ཅར་རི་ཝིའུ་དང་ཕིལ་ཝོག་འདི་རེད། ཀི་ལི་ནི་ཀལ་སི་ཊ་ཌི་རེད། ལི་ཊ་རེ་ཅར་རི་ཝིའུ་འདི་ངས་ཁ་ཤས་ཁ་ཤས་བྱས་ཡིན་རེད་བ། ད་ལྟ་ང་དུས་ཚོད་མང་ཆེ་བ་དེ་ངས་ཕིལ་ཝོག་ལ་བཏང་ཡིན། ཀི་ལི་ནི་ཀལ་སི་ཊ་ཌི་ལ་བཏང་ཡིན། ཀི་ལི་ནི་ཀལ་སི་ཊ་ཌི་འདི་ག་རེ་ལབ་ན། དཔེར་ན་ད་ལྟ་ང་ཚོ་སྔོན་མ་དེ་ལ་ང་ཚོ་ཚོགས་ཆུང་ཁོང་ཚོ་གི་བཀའ་གནང་འདུག་ང་ལ་ཟླ་བ་6་སྨན་སྤྲད་དགོས་རེད་ལབ། ངས་ལབ་པ་སར་ཇི་माफ कीजिए ལབ་ངས། अब 6་महीने की बात कर रहे हैं, यहाँ तो 1་महीना भी पेशेंट ढंग से दवाई नहीं खा रहा है। དེ་ལ་བུ་མོ་ཁ་ཤས་ཡོད་རེད། ང་ཚོ་གི་དེ་ལ་སྨན་སྤྲད་མཁན་ཚོ་ཚང་མ་དེ་ཡོད་རེད། རེད་བ། ཨ་ནི་སྨན་ཟ་རོགས། སྨན་ཟ་དུས་བ་ལ་ཟ་གི་ཡིན་ལ་དཔེ་ཟ་གི་ཟ་གི་ལ་ཞུ་ཁས་ལེན་ཁ་ཤས་བྱས་ལ་རོགས། རྦད་ཁོ་རང་ཕོན་བཏང་ན་ཕོན་བཀྱག་གི་མི་འདུག Out of reachable, switch off. ཁ་ཤས་ནི་པེ་ཤ་ཡོད་ས་མ་རེད་བ། པེ་ཤ་རི་ཅར་རྫོགས་ཤག་ལབ་འདུག་ད་དེ་བྱེད་དུས་བ་ལ་རེད་བ། བྱས་ཙང་ནད་པ་དེ་ག་ལོག་ལ་ན་ད་དེ་ཡིན་འདུག་ག་ལ། དེ་ནི་ང་དེ་ནི་ངའི་སྨན་འདི་ག་ལོག་ན་སྨན་ནད་པ་100་ལྷག་ཙམ་ངས་སྨན་སྤྲད་ཡིན་ཏེ། མ་བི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 ་བྱས་ནས་ངེད་ཀྱི་སེ་འབྲུ་ལ་ནད་པ་10་ཡང་ག་ཚོད་15་16་ཅིག་ཟླ་དུས་ལ་ནད་པ་15་16་ཅིག་མ་ལྷག་མ་སོང་། ད་དེ་ནི་ང་སི་ཊ་ཌི་ལིབ་དུས་ཚོད་རྫོགས་ར། དེ་ང་ལ་དྭགས་ལ་སྨན་ཚང་མ་ཁྱེར་འགྲོ་ཡིན། ཡང་ཕ་གི་ལ་སྤྲད་ཡིན་པ་སྨན། ཡང་ཕ་གི་ལ་ད་རང་འཇགས་རེད། ཡང་ཀུ་ཅི་ཀུ་ཅི་ད་སྨན་ཚང་མ་སྤྲད་བཅུག་ན་ཡང་ཕ་གི་རང་ད་ག་རང་སྨན་ནད་པ་100་ལྷག་ཙམ་སྨན་སྤྲད་འདུག་ལ། ཕ་གི་ལ་ཨའོ་ཡག་བྱུང་སོང་། ག་ལ་ན་ཧོ་སི་ཊལ་དེ་ངས་ལ་ངས་དམིགས་སུ་བཀར་ནས་སྤྲད་ཡིན་འདུག་ག་ལ། ཁོ་འདི་ཆགས་རོ་བ། ག་ལ་ན་གཅིག་གི་ས་ཆ་གཅིག་ལ་བསྡད་ཡིན་འདུག་ག་ལ། ཁོ་ཨ་ནི་ཝར་ཌེན་ལ་མངགས་ཡིན་འདུག་ག་ལ། ཨ་ནི་འདི་ཡག་པོ་བྱུང་ཤག་འོ་དེ་ཡིན་པ་སོང་ཙང་ཨ་ནི་ཁོ་ཚོ་གི་ལབ་འདུག་ཁྱོད་ཡང་ཁ་ཤས་ཧ་གོ་མཁན་ཁ་ཤས་ཅིག་གིས་ཁྱོད་ག་རེ་ང་ཚོ་མའི་ཧོ་སི་ཊལ་གྱི་བུ་མོ་དེ་ཚོ་ལ་ཙི་ཙི་དཀར་པོ་ནང་བཞིན་བཟོས་ནས་ག་རེ་ལབ་འདུག་དེ་རེད་འདུག་བ། འོ་དེ་ཡིན་པ་སོང་ཙང་དེ་རེད། བྱས་ཙང་ངེད་ཀྱི་ཕིལ་ཝོག་མང་ཆེ་དེ་ད་ལྟ་ག་རེ་ལབ་ན་ངས་འདི་ལ་བཏང་ཡིན། ག་ལབ་ན་ཕིལ་ད་ལྟ་ནད་པ་དེ་ད་གྲངས་ཀ་དེ་བཞེངས་དགོས་ཀྱི་རེད་བ། བྱས་ཙང་ང་ལ་གུ་རུབ་གཉིས་ཡོད་རེད། ཀོན་ཊོལ་གུ་རུབ་གཅིག་ཡོད་རེད། དེ་ཡིན་དུས་ག་ལ་དེ་ནད་པ་དེ་གྲངས་ཀ་བཞེངས་ཡོང་དུས་ག་ལ་ཨ་ནི་ད་ལྟ་ང་ནད་པ་ཕལ་ཆེར་གཉིས་ཀ་ན་གུ་རུབ་གཉིས་ཀ་ལ་30་ལྷག་ལྷག་གཉིས་ཀ་ན་ཡོད། ཀོན་ཊོལ་གུ་རུབ་ན་ནད་པ་20་ཡོད་རེད་བ། ཨ་ནི་དེ་ངས་རྩ་བ་ཉིད་ནས་རྫུན་བཤད་ནས་མ་རེད་ད། ཨོབ་ཛར་ཝེ་ཤན་ནང་ལ་ངས་གཅིག་ཡོད་ས་གཅིག་གི་འབྲི་བ་དང་མང་བ་དང་དེ་འདྲ་རྩ་བ་ཉིད་ནས་ཅིག་གང་ཡིན་པ་ད་ག་རང་བྱས་ཡོད། ཌོ་ཀུ་མེན་ཊི་པུ་ར་བཏོན་ཡོད། གཞུག་མ་ཚོགས་ཆུང་སླེབས་པས་ན་བཏོན་ཡ་གཙང་མ་གཙང་རྐྱང་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་རེད། བྱས་འོ་འདི་བྱས་ཨ་ནི། འདི་བྱས། ད་དེ་ནས་མ། ཞིབ་འཇུག་གི་ད་ལྟ་དེ་ཡིག་ཆ་བསྐྱར་ཞིབ་དེ་ལ་ད་ག་རང་རེད་བ། གཅིག་གི་སེ་འབྲུ་བཞི་པ་གི་བྱས། ཨ་ནི་ཟླ་དུས་ཀྱི་ཨ་ནི་ཡིག་ཆ་དེ་བྱས། ཨ་ནི་ནང་ལོགས་ལ་ཨ་ནི་སེ་འབྲུ་བཞི་པ་ནང་ལ་སེ་འབྲུ་བཞི་པ་སེ་འབྲུ་ཤིང་བཟའ་སུམ་སྤུངས་པའི་ལས་རེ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 ་གི་ཨ་ནི་ཟླ་དུས་ནང་ལ་ལྕགས་ཕྱེ་དང་ཨ་ནི་མ་ནུ་རུ་ཏ་ལ་དེ་འདྲའི་གི་ཨ་ནི་ཚང་མའི་གི་ཨ་ནི་རེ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 ་བྱས་ནས་ཕར་ཡིག་ཆ་དེ་ཚོ་བྱས། ཨ་ནི་ཟླ་དུས་ཁོ་རང་གི་ཨ་ནི་ཡིག་ཆ་བསྐྱར་ཞིབ་བྱས། ཨ་ནི་སེ་འབྲུ་བཞི་པ་ཁོ་རང་གི་ཡིག་ཆ་བསྐྱར་ཞིབ་འདུག་བྱས་ནས་ཨ་ནི་དེའི་མཉམ་དུ་ཨ་ནི་ང་ཚོ་ད་གིན་རྒན་ལགས་བཀའ་གནང་བར་ཅིག་གཞུང་རྙིང་པ་དེ་ཚོ་ནས་ག་རེ་གསུངས་འདུག་ད་ངས་ལི་ཊ་རེ་ཅར་རི་ཝིའུ་དེ་ཁོ་རང་བསམ་བློ་ནང་ཡང་པྲོ་ཇེཀ་སའིཌ་རེད་བསམ་བཏང་ནས་བཞག་བཞག་རེད་བ། གཅིག་ལི་ཊ་རེ་ཅར་རི་ཝིའུ་དེ་སྤུས་དག་པོ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་བྱས་ནས། ཞིབ་འཇུག་གི་རྒྱབ་རྟེན་འགྲོ་དེ་ད་ལི་ཊ་རེ་ཅར་རི་ཝིའུ་རེད་བ། བྱས་ཙང་རེ་ཕ་རེན་སི་འགྲོ་དེ་རེད་བ། དེ་ཡིན་པ་སོང་ཙང་དེ་ད་ལྟ་ང་ཕྱིན་པ་ད་ལྟ་ང་གལ་ཆེ་ཤོས་དེ་ངས་ནད་པ་རང་ནད་པ་གི་ད་ཕིལ་ཝོག་དེ་ལ་བསམ་བློ་བཏང་སྟེ་ནད་པ་འདི་ཁོ་རང་ཨ་ལས་འདི་ཚགས་ཚུད་པོ་ཡོང་ལ་དཔེ་དཀའ་ལས་འདུག་རེད་བ། ཨ་ནི་དེ་ལ་ག་རེ་འདུག་ལབ་པས་ན། གཅིག་འདི་བྱས། ད་དེ་ནས་ བྱས་ཙང་ནད་པ་ལ་སྨན་སྤྲད་ཡོང་དུས་སྒང་ལ་ནད་པ་ཟླ་བ་གཅིག་སྔོན་ལ་ཁོའི་གི་ནད་རྟགས་ག་རེ་རེད་ཤག་ཟླ་བ་གཅིག་རྗེས་ལ་སྨན་ཟ་ནས་ནད་རྟགས་ག་རེ་ཡར་རྒྱས་འགྲོ་འདུག་འདི་ལ་དཔེ་གནད་འགག་ཆེན་པོ་འདུག་འདི་ག་རེ་ལབ་ན། ཁ་ཤས་ཀྱིས་ཞིབ་འཇུག་པ་ཁ་ཤས་ཀྱིས་ག་རེ་ལབ་ན། ཁྱོད་ནད་པ་དེ་སླེབས་རོགས། ཁྱོད་ཕོམ་བཀང་བཞག་ལོ། ཁོ་སྨན་དེ་དེ་ཟ་ར་བཏགས་དེ་ཁྱོད་ནེགསི་ཁྱོད་བཏགས་ལབ་ཡོང་དུས་སྒང་ལ་ངེད་ཀྱི་ནད་པ་གཅིག་ལ་མ་གཏོགས་དེ་འདྲས་གཅིག་གཉིས་ཅིག་མ་གཏོགས་དེ་འདྲས་ཚང་མ་ང་རང་རང་བྱས་ཡིན་པ། ང་རང་རང་ཧེན་ཌལ་བྱེད་ཀྱི་ཡོད། སྔོན་ལ་ནད་རྟགས་ག་རེ་འདུག་རྗེས་ལ་ནད་རྟགས་ག་རེ་ཡར་རྒྱས་འགྲོ་ཤག་ད་འདི་ཏག་ཏག་མེད་པས་ན་ཨ་ནི་ཁྱེད་རང་གི་མེ་ཊ་ཨེ་ན་ལི་སིས་བྷ་ཡོ་སི་ཊེ་ཊི་སི་ཊིག་འདི་ཏག་ཏག་ཡོང་མ་རེད་བ། རེད་བ། དེ་ཡིན་པ་སོང་ཙང་ནད་རྟགས་ཡར་རྒྱས་འགྲོ་གི་འདུག་ཁ་ཤས་ལབ་འདུག་ཨེམ་ཆི་ལགས་ང་ད་ག་ཡ་ཀུ་ཅིག་ཕན་མ་ཕན་ཧ་གོ་རང་གོ་མི་འདུག་ལབ་འདུག་ངས་ལན་ད་ང་ལ་དགོས་ད་རང་རེད་ལ་ད། ཡག་ཤོས་འདི་རེད་ལན། བྱས་ལ་ཅེག་བྱེད་རོགས། སྔོན་མ་ང་མགོ་ན་ཡི་འདུག་ལབ་ད་ལྟ་ཡོད་མ་རེད། སྔོན་མ་ཁྱོད་མགོ་ན་ཡི་འདུག་ལབ་ག་ལབ་འདུག་ཨ་ལ་བྲིས་འདུག་ལབ་འོ་བྲིས་འདུག་ལབ། ངས་རྫུན་མ་བྲིས་རེད་ལབ་ནས། ངས་རྫུན་མ་བྲིས་མ་རོགས། རོགས། སྔོན་མ་ང་གྲོད་ཁོག་ཏོག་ཙམ་མ་བདེ་བ་ཡོད། སྔོན་མ་ཏོག་ཙམ་ཉལ་བ་ཉོབ་ཏོ་འགྲོ་ཕེ་ཊིག་འགྲོ་ཡོད་ལབ་འདུག་ང་ལ་ད་ལྟ་ཕེ་ཊིག་མེད་པ་ཆགས་འདུག་ཡིན་ན་ད་ལྟ་བྷ་ཡོ་སི་ཊེ་ཊི་སི་ཊིག་གི་རྟགས་དེ་དེ་བྱས་ལ་ཡོང་གི་རེད་བ། ད་ལྟ་ངས་ད་ལྟ་དེ་སྡོམ་ཡ་དེ་ངས་བྱས་ལ་བྱས་ཏེ། ཡིན་ནའི་ག་རེ་ལབ་ན་ང་རང་སྔོན་དཔག་ལབ་ནས་ཚོད་དཔག་ལབ་ནས་ང་ཚོ་སྔོན་ལ་ཧའི་པོ་ཐེ་སིས་སྒང་ལ་ལབ་ཚར་བ། དེ་ང་ད་ཁོ་དང་པོ་ཁོ་རང་ནས་ཅིག་སྨན་ཁོ་རང་ལ་ཕན་གྱི་འདུག་མི་འདུག་ང་རང་ཚོ་ཧ་གོ་བ་དེ་བྷ་ཡོ་སི་ཊེ་ཊི་སི་ཊིག་ལ་ཁོ་ལྟ་ཡ་རེད་མ་གཏོགས་རི་ཟལ་ཡིན་ཡིན་རེད་ད། དེ་ཡིན་འདུག་ག་ལ། དང་པོ་ཁོ་རང་ནས་ངས་ཚོད་དཔག་དེ་ལྟ་ཡོད་འདུག་ག་ལ་དངོས་གནས་ཁོ་རང་དཔེ་ཡག་པོ་ཕན་གྱི་འདུག་ཡང་ཁ་ཤས་ལ་ཕན་གྱི་མི་འདུག་ད་འདི་ལ་ག་རེ་འདུག་ལབ་པས་ན། ནད་རྟགས་ཅིག་ངེད་ཀྱིས་ད་ཧི་མོ་གོ་ལོ་བིན་ལྟ་གི་ཡོད་རོགས་ལ། ཧི་མོ་གོ་ལོ་བིན་ལྟ་ཡོད་འདུག་ག་ལ། ཁ་ཤས་ཧི་མོ་གོ་ལོ་བིན་ད་འཕར་གྱི་མི་འདུག་ཡིན་ནའི་ནད་རྟགས་དེ་གི་དེ་ཚང་མ་མར་ཆག་འགྲོ་གི་འདུག་རོགས། དཔེར་ན་སྐྱ་རྦབ་ཀྱི་ནད་རྟགས་ཁ་ཤས་འདི་ལ་ནད་རྟགས་དེ་ལ་ཡང་ག་རེ་འདུག་ནད་རྟགས་འདི་ཚོའི་ནང་ལ་ངས་ང་ཚོ་གསོ་བ་རིག་པའི་ད་ལྟ་འདི་སྐྱ་རྦབ་ཀྱི་ལེའུ་ནང་ནས་ནད་རྟགས་གཙོ་ཆེ་ཁ་ད་སྐྱ་རྦབ་ཁོ་རང་ནང་ནས་ད་ལྟ་འདི་མཆིན་པ་དང་འབྲེལ་བའི་སྐྱ་རྦབ་ཡིན་པ་སོང་ཙང་དེའི་ནད་རྟགས་ཁ་ཤས་ཅིག་ལེན། ཨ་ནི་ཚེའི་རིག་བྱེད་ནང་ལ་ག་རེ་འདུག་ཨ་ནི་མོ་ཌརན་ནང་ལ་ག་རེ་ཞིག་འདུག་འདི་ཚང་མ་ཚུར་རུག་རུག་བྱས་ནས་ངས་ཨ་ནི་གཙོ་བོ་འདི་གི་དེ་བྱས་ཡིན་པ། དེ་ནང་ནས་ཡང་ཅིག་ཕོ་བ་བདེ་རུ་འགྲོ་འདུག་ཡང་སྤྱིར་བཏང་འདི་དེ་ལས་དེ་དེ་ཡང་ནད་རྟགས་འཕེལ་བའི་གི་ཚུལ་ལ་བཏང་བྱས་ནས་རེད་བ། ད་གང་ལྟར་ནད་རྟགས་གཙོ་བོ་འདི་གི་དེ་ཌའི་རེག་ནད་གཞི་དང་འབྲེལ་བ་ཡོད་དེ་བ་དེ་ཡར་རྒྱས་འགྲོ་དགོས་དེ་གལ་ཅིག་ཡག་ཏུ་འགྲོ་དགོས་དེ་གལ་ཆེན་པོ་རེད་རེད་བ། འོ་དེ་ཡིན་པ་སོང་ཙང་གལ་སྲིད་འདི་མེད་པས་ན་ཨ་ནི་ང་ཚོ་ཧ་གོ་འདུག་ད་འོ་སྨན་འདི་ག་འདྲ་ཡིན་ན་ལས་ཀ་བྱེད་ཀྱི་ཡིན་ན་ཡང་མིན་ན་ག་བ་ནོར་འཁྲུལ་ཤོར་ཡིན་ན་ད་དེ་གི་ངས་ལབ་ཡ་དེ་འདི་རེད། ཧི་མོ་གོ་ལོ་བིན་གཅིག་པུ་ལྟ་བ་ན་འགྲིག་མི་འདུག་ང་ཚོ་གསོ་བ་རིག་པ་ནང་ལ་རྒྱུ་རྐྱེན་དབྱེ་བ་རྟགས་ལབ་ནས་གསུངས་འདུག་ག་ལ། ནད་གཞི་འདི་ཡར་རྒྱས་འགྲོ་འདུག་མི་འདུག་ཕན་གྱི་འདུག་མི་འདུག་དེ་ནི་རྟགས་དེ་ལ་གཟིགས་དགོས་རེད་བ། རེད་བ། དེ་ང་ཚོ་དཔེ་དེ་ལོ་ངོ་སྟོང་ཕྲག་ནས་ད་ག་རང་བྱས་ནས་ཡོང་བ་ད་ལྟ་ལེབ་ཕྱིས་སུ་སླེབས་རེད་མ་གཏོགས་པས་དེ་བདེན་པ་བདེན་རྐྱང་རེད་ཤག་ཧི་མོ་གོ་ལོ་བིན་གྱི་ཁྲག་གི་ཟུངས་ཁྲག་དེ་ཧི་མོ་གོ་ལོ་བིན་མ་འཕར་བས་ན་ཡང་ནད་རྟགས་དེ་གི་དེ་མར་ཞི་འགྲོ་འདུག་ཧི་མོ་གོ་ལོ་བིན་ད་འཕར་མི་འདུག་དེ་ཡིན་ན་ནད་རྟགས་ཡག་ཐག་ཆོད་འདུག་ང་འདི་བདེ་ཐག་ཆོད་འདུག་ཡག་ཐག་ཆོད་འདུག་ལབ་འདུག་རེད་བ། དེ་ཡིན་པ་སོང་ཙང་ཁོ་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ཅིག་བྷ་ཡོ་སི་ཊེ་ཊི་ཊིག་ཨེ་ན་ལི་སིས་ཅིག་སྟོན་གྱི་རེད་དེ། ཨོ་ད་ཧི་མོ་གོ་ལོ་བིན་ཞེ་པོ་མར་ཆག་ཤག་སྨན་དེ་ཕན་གྱི་མི་འདུག་ལབ་ན་དེ་ཡང་འགྲིག་མི་འདུག་ཕར་ཕྱོགས་དེ་ལ་ནད་རྟགས་དེ་གི་དེ་ལྟ་དགོས་འདུག་རེད་བ། བྱས་ཙང་ཁོ་ཁྱོན་ཡོངས་ནས་མ་བཏང་བས་ན་ཕྱོགས་གཅིག་ལ་ཨ་ནི་སིང་གལ་ཝིན་ཌོ་བསམ་བློ་བཏང་བྱས་ནས་བྱས་པས་ན་ཨ་ནི་འདི་ཏག་ཏག་ཡོང་གི་མི་འདུག་ད་འདི་ལ་ག་རེ་ལབ་ན། འདི་ལ་ད་ལྟ་རི་སར་ཆི་དང་འདི་དང་རི་སར་ཆི་གེབ། རི་སར་ཆི་ལེ་ཀུ་ན། རི་སར་ཆི་ཀོ་ཤན་ལབ་འདི་གལ་ཆེན་པོ་རེད། མ་འོངས་པ་ལ་ད་ལྟ་འདི་ནང་ནས་ང་ཚོའི་སློབ་ཕྲུག་འདི་ཚོ་ཡང་སྨན་རམས་པ་དང་དེ་འདྲའི་ཞིབ་འཇུག་བྱེད་མཁན་ཡོང་གི་ཡོད་ན། ཨ་ནི་དང་པོ་རི་སར་ཆི་ཀོ་ཤན་འདི་བསམ་བློ་བཏང་དགོས་རེད་བ། ད་ངས་དེ་དུས་ག་རེ་བསམ་བློ་བཏང་ན་གསོ་བ་རིག་པ་ནང་ལ་གཅིག་གི་ག་རེ་ལབ་པ་ན། སྤྱིར་བཏང་སྨན་ཁ་ཤས་སྨན་ཁ་ཤས་ཁ་ཤས་ལ་ད་ཁོ་ཀི་ལི་ནི་ཀལ་སི་ཊ་ཌི་བྱས་ཡོད་རེད། ཁ་ཤས་ལ་བྱས་ཡོད་མ་རེད། ཨ་ནི་མང་ཆེ་བྱས་མི་འདུག་བ་ལ། དེ་ཡིན་འདུག་བ་ལ། ད་ང་འདི་འདི་ནས་ད་འདི་བདམས་ཡིན་འདུག་བ་ལ། བ་རི་སར་ཆི་གི་གེབ་འདི་ད་ཚང་མ་འདྲ་བོ་རེད་ཤག་རེད་བ། ད་ལྟ་སེ་འབྲུ་དང་ཟླ་དུས་དེ་ཚོ་ལ་ཀི་ལི་ནི་ཀལ་སི་ཊ་ཌི་བྱས་ཡོད་མ་རེད། འདི་གི་ག་ཚོད་ཕན་གྱི་ཡོད་མ་རེད། འདི་ཅིག་སའེན་ཊི་ཕིག་ཨེ་ཝི་ཌེན་སི་མེད་འདུག་བ་ལ། འདི་ངས་ད་གེབ་ཡིན་ལབ་ནས་བྱས་ན་འགྲིག་འདུག་སྤྱིར་བཏང་ད་ལི་ཊ་རེ་ཅར་རི་ཝིའུ་ནང་ད་གསལ་གྱི་ཡོད་རེད་བ། རེད་བ། དེ་ཡིན་པ་སོང་ཙང་བྱས་ཙང་དཀའ་ངལ་འདི་དཀའ་ངལ་ཅིག་གིས་ཨ་ནི་ཁྱེར་ནས་ཨ་ནི་ཅིག་རི་སར་ཆི་བྱེད་དགོས་རེད་མ་གཏོགས་དཀའ་ངལ་མེད་ན་ཁོས་རི་སར་ཆི་ག་རེ་བྱེད་དགོས་རེད། རེད་བ། འོ་དེ་ཡིན་པ་སོང་ཙང་འདི་ཆགས་ཡོད་རེད། རི་སར་ཆི་ཀོ་ཤན་ལབ་དེ་འདི་རེད། དེ་ལ་ད་ལྟ་ག་རེ་ཞུ་དགོས་ལབ་པས་ན། འོ་འདི་རེད། ད་དེ་ནས་གུ་རུབ་ངེད་ཀྱིས་ད་ལྟ་སྤྱིར་བཏང་བྱས་པས་ན། སོ་སོ་གི་འཆར་གཞི་འབྲི་དུས་སྐོར་ལ་ད་གུ་རུབ་གཅིག་བཟོ་གིན་པས། གུ་རུབ་གཉིས་བཟོ་གིན་པས། སིང་གལ་གུ་རུབ་བཟོ་གིན། འདི་ལ་འདྲ་མི་འདྲ་འདུག་བ། ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་འདྲ་མི་འདྲ་ཡོད་རེད་བ། འདི་ལ་བརྟེན་ནས་ཨ་ནི་སྨན་ག་རེ་ག་རེ་བཟོ་གི་ཡོད་མེད་དང་འདིའི་སྐོར་ཊིམ་བསྡད་བྱས་ནས་ཨ་ནི་ཞིབ་འཇུག་བྱེད་མཁན་གྱི་ད་ཚོགས་ཆུང་དང་རྒན་ལགས་རྣམ་པ་དང་ཚང་མས་ཀྱི་ཨ་ནི་ལམ་སྟོན་འོག་ལ་ག་འདྲ་བྱེད་དགོས་ལབ་ནས་གྲོས་བསྡུར་ཕར་ལྷུག་པོ་བྱས་བྱས་ནས་མ་བྱས་ར་མ་གཏོགས་པས་ཅིག་ལམ་སང་ལམ་སང་བྱས་བྱས་ནས་ཡོང་གི་ཡོད་ས་མ་རེད་རོ། འདི་ལས་སླ་བོ་དེ་འདྲ་ག་ཡེ་མི་འདུག་རོ། འོ་དེ་ཡིན་པ་སོང་ཙང་ད་ལྟ་ངས་བལྟས་ན་གུ་རུབ་སེ་འབྲུ་གི་སྡེ་ཚན་གཅིག་དང་ཨ་ནི་ཟླ་དུས་ཀྱི་སྡེ་ཚན་གཅིག་ ཨ་ནི་ཅིག་སྡེ་ཚན་ཨ་ནི་ཅིག་གི་སོ་སོ་ཡོད་བསྡད་པ་ཅིག་རང་དབང་ལབ་དགོས་རེད། ད་ཅིག་སྟངས་འཛིན་བྱེད་ཐུབ་ཡས་ཀྱི་སྡེ་ཚན་ཅིག་སྟངས་འཛིན་བྱེད་ཐུབ་ཡས་ཀྱི་སྡེ་ཚན་དེ་ད་གིན་ཨེམ་ཆི་རིག་འཛིན་བཟང་མོ་ལགས་ཀྱིས་གསུངས་པ་ནང་བཞིན་རེད། འདི་དཔེ་གནད་འགག་ཆེན་པོ་བརྩི་གི་འདུག་འདི་ནང་ནས་ད་ཞིབ་འཇུག་གི་ནང་ནས་ strongest ལབ་དགོས་རེད། ག་ལབ་ན་ most authentic ཞིབ་འཇུག་འདི་ཨ་ནི་ག་རེ་ཟེར་ randomized clinical trial ལབ་འདི་རེད་འདུག་ད་འདི་སྔོན་མ་ངས་ཨེམ་ཆི་ལགས་ལ་བཀའ་འདྲི་ཞུ་འདུག་ག་ལ། Research trial དང་ research clinical research ལ་ག་རེ་བྱེད་ལ། ཨ་ནི་ཨེམ་ཆི་ལགས་ཀྱིས་ research study བཞག་ན་ཡག་པོ་འདུག་ཟེར་ནས་གསུངས་ཡིན་པ། དེ་ག་རེ་བྱས་ལབ་ཡིན་ན། Clinical trial ལབ་དེ་དེ་སྨན་རྦད་གསར་པ་ཅིག་བཟོས་ཡིན་ན་ཁྱེད་རང་ trial བྱེད་དགོས་རེད། ང་ཚོ་ research clinical study དེ་བདེན་པ་བདེན་རྐྱང་རེད། གསོ་བ་རིག་པ་ནང་ལ་གཞུང་ནང་ལ་གསུངས་ཡོད་རེད། ད་ཡང་བསྐྱར་ངས་བསྐྱར་དུ་ research བྱེད་ཀྱི་ཡོད་རེད་བ། བྱས་ཙང་དངོས་གནས་དྲང་གནས་ research ཆགས་རེད་ད། རེད་བ། དེ་ཡིན་པ་སོང་ཙང་འདི་རེད་ཤག་ད་སེམས་ཅན་ལ་ཚོད་ལྟ་ལ་སོགས་པ་དང་། ཡང་སྨན་གཞུང་གི་ནང་ནས་རོ་དང་ནུས་པ་ལ་ཞུ་རྗེས་ལ་ཨ་ནི་གཞི་བྱས་ནས་ཡང་ང་ཚོ་སྨན་གསར་པ་དེ་འདྲ་བཟོ་གི་ཡོད་ན། ཨ་འདི་སེམས་ཅན་ལ་སྲོག་ཆགས་ཚོད་ལྟ་ལ་ནི་བྱེད་ཆོག་གི་ཡོད་ཟེར་བ། འོ་འདི་རེད། ད་ཡང་ད་ལྟ་ངས་ད་གིན་ཅིག་དཀའ་ངལ་ཅིག་འཕྲད་སོང་། ཅིག་སྨན་ཏག་ཏག་མ་ཟ་རེད་བ། ཨ་ནི་དེ་བྱེད་དུས་ག་ལ་ཨ་ནི་ག་རེ་འདུག་དེ་འདྲ་བྱེད་དུས་ག་ལ་ཡག་ཤོས་ག་རེ་ཙི་ཙི་དཀར་པོ་ལ་བརྟག་དཔྱད་བྱས་ན་ཡག་ཤོས་རེད་ལེ། རེད་བ། ག་ལ་ན་ཁོ་ཕ་ཡུལ་ལ་བཞག་བཞག་རེད། ཁ་ལག་དང་ཚོ་ཏག་ཏག་སྤྲད་ཀྱི་རེད། སྨན་ཏག་ཏག་སྤྲད་མཁན་ཡོད་རེད། ད་མི་ཅིག་མི་ལ་སྤྲད་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཟ་མ་ཟ་རེད་བ། ཅིག་ཨ་ནི་ཅིག་ཕྱེད་ཀ་ནས་གཡུག་ནས་འགྲོ་ལ་སོགས་པ་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་ངེད་ཀྱི་ད་ཉམས་མྱོང་ནང་འདི་ནས་ཚོར་བ་སླེབས། འདི་གཅིག་རེད། ཨ་ནི་ inclusion དང་ exclusion ལབ་དེ་འདི་རེད། གཅིག་ནད་པ་དེ་ཚུར་ལེན། ནད་པ་དེ་ inclusion exclusion ལབ་དེ་དེ་མང་ཆེ་ནད་པ་སྒང་ལ་བཞག་གི་འདུག་བ། དེ་ literature review ལ་ཡོང་གི་འདུག་བ། Literature review ཁྱེད་རང་བྱེད་པའི་སྐབས་ལ་ systematic SRL ལབ་ཡིན་འདུག་ག་ལ། Systematic review literature ལབ་ཡིན་འདུག་ག་ལ། ཨ་ནི་དཔེ་དེབ་ཀྱི་ཡིག་ཆ་བསྐྱར་ཞིབ་བྱེད་པའི་སྐབས་ལ་ཁོ་རང་གོ་རིམ་ལྡན་པ་ཅིག་རེད་བ། སྒྲོམ་གཞི་ཅིག་ཏག་ཏག་ཡོད་པ་གོ་རིམ་ངེས་པའི་གི་ཚུལ་དུ་བྱེད་དགོས་རེད་མ་གཏོགས། གང་བྱུང་གོ་རིམ་ངེས་མེད་ནང་བཞིན་ཅིག་ནི་བྱས་ཏེ་ཡོད་ས་མ་རེད། ཅིག་ལོ་དང་རྩོམ་པ་པོ་དང་དུས་རབས་དང་དེ་ཚོ་ཚང་མ་ལ་བེད་སྤྱད་བྱས་ནས་རེད་བ། དེ་ཅིག་བྱས་ཡོད་ས་རེད། འདི་ནང་ལ་སོ་སོས་ཀྱི་ཨ་ནི་དང་པོ་ཞིབ་འཇུག་ཚང་མ་ཚུར་ལེན། ཨ་ནི་སོ་སོ་དང་འབྲེལ་བ་ཡོད་པ་དེ་ཚུར་ཕིལ་ཊར་བྱེད་དགོས་འདུག་ཨ་ནི་གཞན་པ་ཚང་མ་གཡུག་འདུག་བྱས་ནས་བྱས་ཡོད་རེད་ད་རེད་བ། འོ་འདི་རེད། བྱས་ཙང་ད་འདི་དཔེ་དེབ་ཞིབ་འཇུག་ལ་བྱས། ཨ་ནི་ནད་པ་ལ་ཨ་ནི་འདི་བྱེད་པའི་སྐབས་ལ་ inclusion དང་ exclusion ལབ་བསྡད་དེ། སོ་སོ་ལ་ནད་པ་ག་རེ་ཡོད་པ་དེ་ཚུར་དགོས་པ་དེ་གདམ་དགོས་རེད་མ་གཏོགས། ནད་པ་ཚང་མ་ལ་སྨན་སྤྲད་ཡོད་མ་རེད། ད་འདི་ད་ཡིན་རེད་བ། ཨ་ནི་ནད་པ་གཅིག་གི་ཀི་རི་ཊི་ཀལ་ཡོད་བསྡད་པ་དང་ཧེན་ཌལ་བྱེད་མ་ཐུབ་པ་དང་ཉེན་ཚབས་ཆེན་པོ་ཡོད་བསྡད་པ་དེ་ཚོ་སོ་སོ་གི་ནད་པ་སྨན་དེ་སྤྲད་མེད་རེད། ད་འདི་ inclusion དང་ exclusion ལབ་ཡ་དེ་འདི་རེད། པེ་ར་མི་ཊར་ལབ་ཡ་དེ་འདི་གལ་ཆེན་པོ་རེད། ང་ཚོ་ད་ལྟ་ང་ཚོ་ཞིབ་འཇུག་གནང་བསྡད་མཁན་ཁོང་ཚོ་རྣམ་པ་ང་ཚོ་རྩེ་མང་པོ་ཤོར་གྱི་ཡོད་རེད་བ། ཨ་ནི་ཁོ་ང་ལ་ང་ཚོ་ལ་ང་ལ། ཁྱོད་ག་རེ་གསོ་བ་རིག་སྨན་པ་རེད་ལབ་ནས་གསོ་བ་རིག་པ་ལ་ཨ་ནི་ཞེན་ཁོག་དང་སེམས་ཤུགས་ཅི་ཡང་མི་འདུག་ལ། རྩ་ཆུ་དང་ཡིན་གཅིག་མིན་གཅིག་བརྟག་དགོས་རེད། ངས་ལན་པ། རྩ་ཆུ་བརྟག་པར་བྱེད་པ་ལ་ཨ་ནི་རྩ་ཆུ་ཁོ་རང་གི་པེ་ར་མི་ཊར་དང་པོ་བཟོ་དགོས་རེད་བ། སྤྱིར་བཏང་ད་ཁོ་རླུང་དང་མཁྲིས་པ་བད་ཀན་ལ་ལྦུ་བ་དང་ལྦུ་བ་ཆེ་བ་དང་ཡོད་རེད། ཡིན་ནའི་འདི་པེ་ར་མི་ཊར་འདི་སྨན་རྩིས་ཁང་ཡིན་ན་འདྲ། ཝཱ་ར་ཎ་སི་ཡིན་ན་འདྲ། འཛམ་བུ་གླིང་འདི་ནང་ལ་ཞིབ་འཇུག་ག་པར་གནང་གི་ཡོད་ན་ཡང་རྩ་ཆུ་གི་པེ་ར་མི་ཊར་འདི་རེད་དྲ་ལ་ནི་ཨ་ནི་ཡུ་ནི་ཕོམ་ཅིག་དགོས་རེད་བ། ད་ངས་དེ་རིང་ང་རང་གིས་གཅིག་བྱས། ཁོ་སང་ཉིན་ཁོ་རང་རྣམ་པ་གིས་གཅིག་བྱས། ཕ་ཡིན་ནི་ཕ་ཡིན་ནི་གཅིག་བྱས། ཕྱོགས་གཅིག་ནས་མ་འདྲ་མ་འདྲ་བྱས་པས་ན་ཨ་ནི་རྩ་ཆུ་གི་པེ་ར་མི་ཊར་ད་འདི་མ་རེད་བ། ཚད་འཛིན་ཡོང་མ་རེད་བ། ང་ཁོ་དེ་བརྩི་གི་མེད་ལབ་པས་ན་ཁོས་ང་དེ་བརྩི་གི་མ་རེད། ངས་ཁོ་དེ་བརྩི་གི་མ་རེད། དེ་གཉིས་ཀ་མ་བརྩི་རེད། དེ་ནི་དེ་ཡིན་པ་སོང་ཙང་དང་པོ་ངས་ལ་རྩ་ཆུ་གི་པེ་ར་མི་ཊར་དེ་ཁོ་རང་གཅིག་ལྦུ་བ་ཆེ་ཆུང་དང་མདོག་དང་དེ་ཚོ་ཚང་མ་ལ་དཔེར་ན་ད་ལྟ་དེ་ཕྱི་ལུགས་དེ་ཚོ་ཡོང་གི་འདུག་རེད་བ། དེ་འདྲའི་ནང་བཞིན་བྱས་ནས་ཡང་ང་ཚོ་སུ་ཡང་མདོག་དང་རླངས་པ་དང་སྐུ་ཡ་དང་སྤྲིས་མ་དེ་ཚོ་ལ་དཔག་པའི་གི་ཨ་ནི་པེ་ར་མི་ཊར་སི་ཀེལ་དེ་ཡུ་ནི་ཕོམ་ཅིག་ཡོད་པས་ན་ཨ་ནི་མ་འོངས་པ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཁྱེད་རང་འདི་གི་རྩ་ཆུ་འདི་གི་ཨ་ནི་པེ་ར་མི་ཊར་ནི་འདི་ནང་བཞིན་འགྲོ་དགོས་རེད་ཟེར་ཡ་ཅིག་གཏན་འབེབས་ཡོང་ཐུབ་རེད་བ། སྤྱིར་བཏང་ཁོ་ཁ་ལོ་ན་ན་ཅིག་སྐུ་ཡ་འདུག་དང་མི་འདུག་མདོག་དམར་པོ་རེད་ཤག་སེར་པོ་རེད་ཤག་རླངས་པ་འདུག་མི་འདུག་ལབ་ཡ་དེ་འདི་ད་ཁོ་ཟིན་བྲིས་རྒྱབ་ཐུབ་རེད་བ། ཡིན་ན་ཕ་གི་བྷ་ཡོ་མེ་ཊིག་མེ་ཊ་ཨེ་ན་ལི་སིས་སླེབས་པའི་སྐབས་ལ་ཅིག་སྡོམ་འདི་གྲུབ་དོན་འདི་སྤུས་དག་པོ་ཅིག་དང་ཨ་ནི་འདོད་པ་ཚིམ་པ་ཅིག་ཡོང་མ་རེད། ཚང་མས་ཀྱི་ང་རྩ་ལྟ་ཡིན་ཆུ་ལྟ་ཡིན་ལབ་ཀྱི་རེད་དེ་རྩེར་ཅིག་ནས་དངོས་གནས་ཁོ་རང་འདི་ག་རེ་ལབ་ནས་ལབ་ཡིན་ན་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་གྲུབ་དོན་སྤུས་དག་པོ་ཡོང་བར་བྱེད་པ་ལ་པེ་ར་མི་ཊར་དེ་དཔེ་གལ་ཆེན་པོ་འདུག་བསམ་བསམ་འགྲོ་རྒྱུ་ཚོར་འདུག་རེད་བ། ད་དེ་ནས་ཌིས་ཀ་ཤན་གྱི་ནང་ལ་ག་རེ་ཡོད་ལབ་པས་ན། ངེད་ཀྱི་སྨན་འདི་སྤྲད་ཡིན་འདུག་ག་ལ། འདི་ན་ག་རེ་འདུག་ལབ་པས་ན། འདི་ད་ངས་དེ་གི་ངེད་ལ་གཅིག་གི་ནད་རྟགས་གཙོ་བོ་དང་དེ་གི་འདི་ལབ་ཞུས་ཚར་རེད་བ། ཨ་ནི་འདི་ལ་ངས་སྨན་སྤྲད་པའི་སྐབས་ལ། ད་བུ་མོ་གཅིག་ལ་གཅིག་སྐྱ་རྦབ་ཀྱི་ན་ཚ་ཡོད་བསྡད་པ་གཅིག་ལ་ནད་གཞི་ཡོད་བསྡད་པ་གཅིག་ལ་ན་ཚ་ལབ་ན་འགྲིག་མི་འདུག་ད་ལའིཕ་སི་ཊལ་གྱི་དཀའ་ངལ་ཡོད་བསྡད་མཁན་གཅིག་དེ་འདྲ་གཅིག་ལ་སྨན་སྤྲད་པའི་སྐབས་ལ་ཁོ་སྨན་ཟ་ཚར་ད་དེ་རིང་སྨན་ཚར་བས་ན། སང་ཉིན་གནངས་ཉིན་ནི་ཁོ་སྐྱེས་པ་བབས་པས་ན། ཡང་སྨན་གྱི་ད་བརྟག་དཔྱད་བྱེད་དུས་ག་ལ་ཧི་མོ་གོ་ལོ་བིན་ཌའུན་རེད། དེ་ཡིན་དུས་ག་ལ་ད་ངའི་སྨན་གྱི་ད་པ་འཕྲོ་བརླག་འགྲོ་ར་ད། ད་ངའི་སྨོན་ལམ་གྱིས་ཁྱོད་སྐྱེས་པ་ག་དུས་སླེབས་སོང་། ད་ཟླ་བ་འདི་ཉིན་མོ་འདི་ཁྱོད་སྐྱེ་བ་ང་གི་བརྟག་དཔྱད་བྱས་ཚར་མ་བྱས་ལ་མ་བཏང་ད་སྐྱེ་བ་མ་བབས་རོགས་ཤོག་ལ་སྨོན་ལམ་རྒྱག་ཞུ་བ། སྔོན་ལ་བབས་ན་ང་རི་ཟལ་པུ་ར་འཕྲོ་བརླག་རེད་ད། རེད་བ། སྨན་ཟླ་བ་གཅིག་ཟ་ཚར་གྱི་ཡོད་ན། དེ་རིང་སྨན་དེ་ཚར་མེད་ན་ཉི་མ་གསུམ་རྗེས་ལ་སྐྱེ་བ་བབས་ཀྱི་ཡོད་ན་ད་ག་བར་མ་ད་འབྲེལ་བ་མེད་རེད་ད། རེད་བ། དེ་མ་སོང་ཙང་དཀའ་ལས་འདི་རེད་ཤག་བྱས་ཙང་སྨན་འདི་སྤྲད་ཡ་འདི་གཅིག་ད་ལྟ་ངེད་ཀྱིས་འདི་བྱས་རེད་ད། འདི་ང་ག་དུས་ཚོར་རེད་ལབ་པས་ན། སྨན་སྤྲད་མ་སྤྲད་ལབ་ཡ་འདི་ཀོ་སྐད་ཆ་ཁག་ཁག་རེད། སྨན་མ་སྤྲད་པ་བྱས་ནས་ཟླ་མཚན་གྱི་མ་བབས་པའི་སྔོན་དང་སྐྱེས་པ་བབས་ཚར་བའི་གི་རྗེས་ལ་ག་རེ་ཁྱད་པར་འདུག་དེ་འདྲའི་ནད་པ་སྟོང་ཕྲག་གཅིག་ལ་ཅིག་ཞིབ་འཇུག་བྱེད་དགོས་འདུག་བསམ་ཚེ་ང་རང་གིས་འདི་ཚོར། འདི་ཨོབ་ཛར་ཝེ་ཤན་འདྲ་ཆགས་འགྲོ་གི་རེད་བ། འདི་གནད་འགག་ཆེན་པོ་རེད་ཤག་བྱས་ཙང་ངེད་ཀྱིས་འདི་ཚོར་རུ་འདུག་ག་ལ་ད། གཅིག་ང་ལ་བར་ཆད་ཆེ་ཤོས་དེ་འདི་རེད། སྨན་ཟ་ཚར་བ་དང་ཉི་མ་གཅིག་རྗེས་ལ་ཨ་ནི་སྐྱེས་པ་བབས་མི་འདུག་ག་ལ། དེ་ནས་ད་རང་ལ་ཡང་ཁོ་ཁྲག་བརྟག་དཔྱད་བྱེད་རང་མ་རེད། སང་ཉིན་སན་ཌེ་རེད་ཤག་ཅིག་ཧོལ་ལ་པྲོ་གྲམ་འདུག་པའི་ལ་པེ་ཐོ་ལོ་ཇི་ལེབ་ནང་ན་མི་མི་འདུག་ལབ་ཡོང་འདུག་ག་ལ། ཨེ་འདྲ་ཨེ་འདྲ་བྱེད་འདུག་ག་ལ། པྲེག་ཊི་ཀལ་ལ་དཔེ་དཀའ་ངལ་མང་པོ་འདུག་ཕིལ་ལ། དེ་ཡིན་པ་སོང་ཙང་། དེ་རེད། འོ་དེ་བྱས་ནས་འདི་གཅིག་ཆགས་སོང་། ཨ་ནི། ད་ལྟ་འདི་ལ་ཟུངས་ཁྲག་འཕེལ་མ་འཕེལ་ལབ་འདི་ང་ཚོ་ནད་རྟགས་དང་མཉམ་དུ་ཨ་ནི་ཕྱི་ལུགས་ཀྱི་བརྟག་དཔྱད་ག་རེ་ན་མཉམ་དུ་འགྲོ་འདུག་མ་གཏོགས་པས་ཕྱི་ལུགས་འདི་ལ་ཞེ་པོ་ཚད་ལྡན་ཞེ་པོ་ཡིན་པ་འགྲོ་ཚིག་བས་ན། དེ་ནི་འདི་དེ་གི་ངས་ལབ་དེ་གསོ་བ་རིག་པའི་གི་གཞི་རྩའི་གི་ལྟ་གྲུབ་འདི་མ་བཞག་པའི་གི་ཐོག་ནས་ད་ཕར་འཁྱམས་འགྲོ་གི་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་འདི་ཡག་པོ་མི་འདུག་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡིན། ཨ་ནི་གཅིག་ག་རེ་ཚོར་སོང་ན་ངེད་ཀྱིས་སྨན་སྤྲད་འདུག་ག་ལ། ད་ལྟ་འདི་སྨན་སྤྲད་པའི་སྐབས་ལ། ནད་པའི་གི་ནད་རྟགས་སྐྱ་རྦབ་ཀྱི་ནད་རྟགས་གཙོ་བོ་བཞག་པའི་གི་ཐོག་ནས་དེ་ལ་རླུང་དང་མཁྲིས་པའི་གི་ཡང་པེ་ར་མི་ཊར་ཡིན་གཅིག་མིན་གཅིག་དགོས་འདུག་བ། རླུང་གི་ག་རེ་ཟེར། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་འདིའི་གི་ཨ་ནི་རྩུབ་པ། གྲང་བ། གཡོ་བ། ཕྲ་བ་འདི་ཚོ་ལ་ཨ་ནི་ཁོ་གི་པེ་ར་མི་ཊར་བཟོས་བྱས་ནས། གསོ་བ་རིག་པའི་གི་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ན་ཚ་ག་འདྲས་ཅིག་ཡིན་ན་རླུང་མཁྲིས་བད་ཀན་དེ་ཡིན་གཅིག་མིན་གཅིག་དགོས་འདུག་རོ། ངེད་ཀྱིས་ག་རེ་ཚོར་ཟེར་ན་སེ་འབྲུ་སྤྲད་པའི་སྐབས་ལ་ནད་པ་ཅིག་དཔེ་ཁོ་རང་སང་ཉིན་མགོ་ན་གི་འདུག་ལབ་སླེབས་སོང་། ཨ་ནི་ཡང་ནད་པ་ཅིག་ལ་ཟླ་དུས་སྤྲད་པའི་སྐབས་ལ་ཕོ་བ་ན་གི་འདུག་ལབ་སླེབས་སོང་། དེ་ལབ་དུས་ཨོ་ད་ངེད་ཀྱིས་སྐྱ་རྦབ་གཅིག་པུ་བཟོས་ཤག་རོ། པེ་ར་མི་ཊར་གྱི་སྒང་ལ་ཐོག་མ་དང་པོ་དེ་ལ་ཨ་ནི་རླུང་དང་མཁྲིས་པ་བད་ཀན་གསུམ་གྱི་པེ་ར་མི་ཊར་དེ་སྤུས་དག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། དེ་ཚེའི་རིག་བྱེད་དེ་ཚོ་ན་འདུག་འདུག་སྟེ་ཁོ་ཚོ་ལག་ལེན་བསྟར་གྱི་མི་འདུག་ཡོད་ཡོད་རེད་ད་ཚེའི་རིག་བྱེད་ནང་ལ་རོ། བྱས་ཙང་རླུང་དང་མཁྲིས་པ་བད་ཀན་གསུམ་གྱི་པེ་ར་མི་ཊར་དེ་ཨ་ནི་འདི་བྱས། ཨ་ནི་ཡང་ད་གིན་ང་ཚོ་དཔེར་ན་སེམ་པལ་སའིཛ་གི་དཔེ་ར་སྐད་བཤད་པའི་སྐབས་ལ་ག་རེ་བྱས་ལབ་པས་ན། རྒྱ་གར་དང་རྒྱ་གར་མ་ཡིན་པ་རོ། ཤ་ཟ་མཁན་དང་ཤ་འདི་ཁྱད་པར་འགྲོ་འདུག་བ། དཔེར་ན་ཤ་ཟ་མཁན་ཡིན་ན་ཨ་ནི་ཧི་མོ་གོ་ལོ་བིན་དང་དཀའ་ངལ་ཞེ་པོ་ཞིག་སླེབས་ཀྱི་མི་འདུག་རོ། མང་ཐག་ཆོད་ཡོང་གི་འདུག་རོ། ཁ་ཤས་ཁ་ཤས་ལ། བྱས་ཙང་འདི་ཡང་ད་ས་མཚམས་སུ་བཟུང་བྱས་ནས་ངས་ཧི་མ་ལ་ཡ་གཅིག་པུ་ཡིན། ངས་བོད་རིགས་གཅིག་པུ་ཡིན། ཡང་མིན་ན་ངས་རྒྱ་གར་གཅིག་པུ་ཡིན་ལབ་ན་ཁོ་རང་ཁོ་རང་དེ་ཡང་ཤ་ཟ་མཁན་གཅིག་པུ་ཡིན། ཤ་མ་ཟ་མཁན་གཅིག་པུ་དེ་འདྲའི་གཅིག་པུ་ཡང་ས་མཚམས་ཅིག་ཁོ་རང་འདི་ག་ལབ་ན་ས་མཚམས་ཅིག་སྔོན་ལ་ཁོ་བཟུང་བཞག་པས་ན་ཨ་ནི་རྗེས་ལ་དྲི་བ་དེ་སླེབས་མ་རེད་བ། ཨོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་འདི་ང་ལ་དང་པོ་ཟླ་བ་6་སྨན་སྤྲད་ལབ་སོང་། ཟླ་བ་6་ལ་ངས་ལན་པ་དང་པོ་ཟླ་བ་1་དེ་ཟ་རོགས་བྱས་ན་ཨ་ནི་ཁོ་མུ་མཐུད་ཆོག་གི་རེད་བ་ལས། ཨ་ནི་ད་ལྟ་ཕྱི་ལུགས་དེ་ཚོའི་སྨན་དེ་ཚོ་ཡིན་ན་ཟླ་བ་གང་ཉུང་ཉུང་མར་སྐུམ་ཡག་གི་འབད་བརྩོན་བྱེད་ཀྱི་འདུག་བ། སྔོན་མ་ཡིན་ན་ཊི་བི་ལོ་1་ཟ་གི་ཡོད་རེད། ད་ཊི་བི་བེད་ཁོ་ན་ད་ལོ་ཟླ་བ་1་ཡིན་ན་ཟླ་བ་ག་ཚོད་ནས་གཅིག་མ་གཏོགས་ཟ་གི་མི་འདུག་བ། ང་ཚོ་ད་ལྟ་སྨན་དེ་རྒྱུན་རིང་པོ་བཏང་བསྡད་ན་འགྲིག་མ་རེད་བ། ཉུང་དུ་བཏང་དགོས་ར། མི་དེ་དཔེ་དེ་བྲེལ་བ་ཚ་པོ་རེད་འཛམ་བུ་གླིང་འདི། དེ་ཡིན་པ་སོང་ཙང་སྨན་གྱི་དུས་ཚོད་དེ་སྐུམ་བྱས་ནས་ཨ་ནི་ནུས་པ་ཤུགས་ཆེན་པོ་ཅིག་གི་ཐང་ལ་ཨ་ནི་ཅིག་གི་འབྲས་བུ་ཐོན་གྲུབ་དོན་ཡག་པོ་ཐོན་ཐུབ་ཡིན་ན་ཨ་ནི་འདི་ཡག་ཡོང་གི་རེད་བ། སྟབས་བདེ་ཆགས་ཀྱི་རེད་བ། དེ་ཡིན་པ་སོང་ཙང་ངས་ག་རེ་ལབ་ན་ངས་ལབ་ཨེ་ཀེ་རའི་སར་ལ། सर जी, एक महीना अगर अच्छा निकल गया तो उसको तो मल्टीप्लाई कर सकते ना ལབ། ཟླ་བ་1་ན་ཡག་པོ་ཐོན་པས་ན་ཟླ་བ་1་དེ་ཁོ་མལ་ཊི་པ་ལའི་བཏང་ནས་ཟླ་བ་6་བཟོས་ཆོག་གི་རེད་བ། ཡིན་ནའི་སར་གྱིས་ག་རེ་ལབ་ན། ये तो नहीं, इसका ऐसा नहीं होता है, आपको 6 महीना करना है འགྲོ་ལ། དེ་ནས་ཡང་རྗེས་ལ་སྐུམ་བྱས་ནས་ཨ་ནི་ཁྲིག་ཟླ་བ་1་ལ་ནས་ད་འདི་བྱས་རེད། ད་ཐེངས་དང་པོ་རེད་བ། འདི་བྱས་ནས་དེ་འདྲའི་ཁོང་རྣམ་པས་ཀྱིས་དེ་འདྲའི་ཨ་ནི་གུ་ཡངས་འགྲོ་གནང་རེད་ད། དེ་ནས་ཨ་ནི་སྨན་བཟོ་བའི་སྐབས་ལ་ངེད་ཀྱི་བསམ་བློ་ད་ལྟ་ག་རེ་ལབ་པས་ན། འབུམ་རམས་པའི་གི་PhD་བྱེད་པའི་སྐབས་ལ་སང་ཉིན་ཚོགས་ཆུང་དུ་ལ་ཁྱེད་རང་པི་རི་ཛེན་ཊི་བྱེད་དུས་སྐབས་ལ་དྲི་བ་ག་བ་ག་ས་ནས་དྲི་བ་དྲིས་འདུག་བ། རེད་བ། དེ་ཡིན་དུས་སྐབས་ལ། བརྗོད་གཞི་གདམ་ཡ། ཨ་ནི་རི་སར་ཆི་གི་ཨ་ནི་སི་ནོབ་སིས་བཟོ་ཡ། ཨ་ནི་པེ་ར་མི་ཊར་བཟོ་ཡ། རེད་བ། ད་ག་ནང་བཞིན་གྱི་ག་རེ་བཟོ་གི་ཨ་ནི་ཕར་ལ་སྨན་ནད་པ་ལ་སྤྲད་ལ་སྨན་བཟོ་རེད་བ། སྨན་འདི་ཕར་མ་ཀུ་ལ་གཡུག་མ་བཞག་པ་བྱས་ནས་སྨན་བཅོས་ཁང་ལ་སོ་སོ་འགྲོ་བྱས་ནས་ལྟ། སྨན་རྫས་དེ་ཚོ་ག་བ་ནས་འཁྱེར་སླེབས་ཀྱི་འདུག་དེ་ཚོ་ཚང་མ་སྐད་ཆ་འདྲི་གི་འདུག་ཁ་སང་ང་ལ་ཕ་ཡུལ་ལ་འོ་དེ་སྐད་ཆ་དྲིས་སོང་། རིལ་བུ་གི་ཚད་གཞི་ག་ཚོད་ཡིན་ལབ། ངས་རྣ་བའི་ཡུལ་ལ་མེད་མཁན་དྲི་བ་ཅིག་དྲིས་སོང་རོ། ཐོ་ད་ཡོད་ངེད་ལ། ཏག་ཏག་བཀོད་ཤེས་ཡོད་རེད་དེ། ཞིབ་འཇུག་དཔྱད་རྩོམ་དངོས་གཞི་སྐོར་ལ་དེ་ཚོ་ཚང་མ་བྲིས་ཡོད་རེད་དེ། ད་ངེད་ལ་སར་ཨོ་ཏོ་མེ་ནེ་ནོཊ་བུག་མེ་ཏོ་ར་ཁ་ཡ་ལ། ཅ་ལོ་ཁྲིག་ཡ་ལ་ཟེར་རོ། དེ་ཡིན་པ་སོང་ཙང་། འབུམ་རམས་པའི་གི་འདི་སྐབས་ལ་ཨ་ནི་ཅིག་སི་ཊེ་ཊི་སི་ཊིག་འདི་ཁོང་ཚོ་བྱེད་ཀྱི་རེད། སྨན་འདི་ཨ་ནི་སྨན་བཅོས་ཁང་གིས་བྱེད་ཀྱི་རེད། སི་ཊ་ཌི་ཌི་ཛའིན་འདི་སུས་བྱེད་ཀྱི་རེད། ཨོ་འདི་རྒན་ལགས་ཀྱིས་གནང་གི་རེད། ད་དེ་ནི་ང་ལས་ཀ་ག་རེ་རེད་ད། དེ་ཡིན་པ་སོང་ཙང་ར་ཚང་མ་སོ་སོས་མ་བྱས་པས་ན་ཨ་ནི་PhD་བྱས་མ་བྱས་ཁོ་དེ་མི་འདུག་ཨ། དེ་ཡིན་པ་སོང་ཙང་དཔེ་ནང་ལོགས་ན་དཔེ་ཚང་མ་དེ་ནི་བྱས་ནས་འཛུལ་བྱས་ནས་བྱེད་དགོས་འདུག་ཟེར་ན་འདི་ལ་ཡ་རེད་བ། འདི་ལ་ང་ཚོ་ད་ལྟ་འདི་ལ་ཡོད་བ། ཀོ་ལི་ཊེ་ཊིབ་དང་ཀོན་ཊི་ཊེ་ཊིབ། ཀོ་ལི་ཊེ་ཊིབ་ལ་དེ་ང་ཚོ་ཚན་རིག་ཅན་ནང་ལ་ལབ་ཀྱི་འདུག་ཨ། ང་ཚོ་སྔོན་མ་རི་སརཆ་མེ་ཐོ་ཌོ་ལོ་ཇི་ལབ་པའི་སྐབས་ལ་རྒྱ་གར་ཅིག་གིས་འདི་ལབ་སོང་། ཁོ་ལ་བི་ཧང་གམ་ཨ་ཝ་ལོ་ཀན་དང་སིང་ཨ་ཝ་ལོ་ཀན་ལབ་ལབ་སོང་། བི་ཧང་གམ་ལབ་པས་ན་ཨ་ནི་བྱ་རྒོད་ཀྱིས་མར་ཐག་རིང་པོ་ནས་གནམ་མཐོ་པོ་ནས་ལྟ་བྱས་ནས་ཨ་ནི་ཁོ་རང་རི་བོང་ཡོད་ས་དེ་མ་གཏོགས་གཡས་གཡོན་ལྟ་གི་མ་རེད་བ། ཕོ་ཀ་སི་བྱས་ནས་བྱས་དེ་གིན་རྒན་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་སིང་ཨ་ཝ་ལོ་ཀན་ལབ་དེ་དེ་ནི་མ་ཡོད་པ་བྱས་ཚང་མ་ལ་ཙིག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 ་དང་ཧེ་ལི་ཀོབ་ཊར་ནང་འགྲོ་བ་ནང་བཞིན་ལྟ། འོ་དེ་འདྲ་ལབ་སོང་། བྱས་ཙང་འདི་ཉམས་ཞིབ་བྱེད་སྟངས་གཉིས་ཡོད་རེད་ད། བྱས་ཙང་ང་ཚོ་དཔེ་ཁོ་རང་ཌིབ་པ་འགྲོ་དགོས་རེད། ཨ་ནི་གཏིང་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་འགྲོ་དགོས་ས་རེད་བ། འོ་དེ་རེད། གང་ལྟར་ག་རེ་ལབ་ན། ས་ཆ་ཚང་མ་ལ་ཕར་ཅེག་ལིསི་བཟོས་བྱས་ནས་ངས་འདི་ལ་ལྟ་ས་ཡིན། འདི་ལ་ལྟ་ས་ཡིན། འདི་ལ་ལྟ་ས་ཡིན། འདི་ཡང་ལྟ་ས་ཡིན་འདུག་བཞིན་འགྲོ་དགོས་ས་རེད། རེད་བ། འོ་དེ་རེད། ལག་པ་མ་འཆང་བ་ཅིག་རྒྱུན་ནས་ལྷག་ཡ་ཡོད་ས་མ་རེད། འོ་དེ་ཡིན་པ་སོང་ད་ངེད་ཀྱི་འདི་ནང་ལ་ད་ལྟ་འདི་ནང་ལ་མདོར་བསྡུས་ཏེ་སྙན་སེང་ཞུས་ཏེ་ག་རེ་ལབ་པ་ཡིན་ན། ངེད་ཀྱི་ཞིབ་འཇུག་གི་སྙན་ཐོ་མཉམ་པོ་རི་སརཆ་མེ་ཐོ་ཌོ་ལོ་ཇི་གི་ཐབས་ལམ་དེའང་མཉམ་པོ་བཤད་དེ་ངེད་འགྲོ་ཅིག་ཆགས། དེ་ཡིན་དུས་ལ་ངེད་ཀྱི་ནད་པ་འདི་ནང་ལ་ནད་པ་37་37་ཡོད་རེད་བ། དེ་ངས་བྲིས་ཡོད་བསམ་སོང་། དེ་འདུག་ལ། སེ་འབྲུ་བཞི་པ་དང་། འདི་ལ་ཨ་ནི་ནད་པ་གྲངས་ཉུང་མཐར་37་དང་། སྡེ་ཚན་གཉིས་པ་ཟླ་དུས་ཡིན། འདི་ལ་ནད་པ་གྲངས་ཉུང་མཐའ་ལ་ཨ་ནི་39་ཡོད་རེད་བ། འོ་འདི་རེད། འདི་ཨ་ནི་ཀོན་ཊོལ་ལ་ག་ཚོད་ཡོད་རེད་ལབ་པས་ན། ཨ་ནི་ཀོན་ཊོལ་སྟངས་འཛིན་ཡོད་པའི་སྡེ་ཚན་ནང་ནད་པའི་གྲངས་21་མཉམ་ཞུགས་ཡོད་ཟེར་འདུག་ལ་འདི། I can prove with the document. ངས་རྫུན་མ་བཤད་ཀྱི་འདི་འདྲ་མེད་རེད་བ། འོ་དེ་ཡིན་པ་སོང་ཙང་ནད་ཆ་ཚང་ཡོད། རེ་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 བྱས་ནས་ངས་ནད་པ་ཚང་མ་ལ་བལྟས་ནས་འདི་བྱས། འོ་འདི་དང་མཉམ་པོ་ཨ་ནི་ངས་ད་རིང་གི་ཨ་ནི་འབུམ་རམས་པའི་ཨ་ནི་ཟླ་བ་6་གི་ཨ་ནི་སྙན་ཐོ་འདི་འདུག་བཞིན་ཞུ་འདོད་ཡིན། ཨ་ནི་རྣམ་པ་ཚོས་ཨ་ནི་ང་ལ་དྲི་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་སྨན་རམས་པ་ལགས། འདི་རྣམ་པ་ཚོ་དོགས་འདྲི་དང་ཨ་ནི་རྒན་ལགས་རྣམ་པ་ཚོ་ཡང་ལམ་སྟོན་བཀའ་སློབ་རོགས་གནང་ན་ད་ལྟ་སྐར་མ་20་འདུག་གསུང་གནང་རོགས་གནང་ཞུ། དྲི་བ་མེད་ན། དྲི་བ་གཞན་པ་ཡོད་ན་ལས་རོགས། དྲི་བ་མེད་ད། ཐོག་མར་ཨེམ་ཆི་ལགས་ཐུགས་རྗེ་གནང་། ཨ་ནི་ལམ་ལྷོང་ཡོང་བའི་སྨོན་འདུན་ཡོད་ལས་བྱས། འོ་འདི་རང་འཇགས་ཡིན་ར། ཨ་ནི་ངེད་ཀྱིས་ད་ང་རང་ལས་ཀ་དང་འབྲེལ་བ་ཆགས་ཀྱི་འདུག་འོ་འདི་གི་ཆེད་ནི་འདི་ག་རེ་བསམ་ཚུལ་འདྲ་བོ་དང་ཡང་མཇུག་མ་འདི་པི་རེ་ཛེན་ཊི་བྱེད་དུས་ཙམ་པ་ལ་ཡང་དྲི་བ་སླེབས་སྲིད་པ་འདྲ་བོ། ནང་ལོགས་ལ་ང་ཚོས་ལི་ཊི་རེ་ཅར་རི་བིའུ་འདི་ད་ལྟ་དཔེ་ཐོག་གི་ཞིབ་འཇུག་འདི་བྱེད་དུས་ཙམ་པ་ལ་ར། གཅིག་བྱེད་དུས་ད་གཅིག་ནི་རང་བཞག་ཡ་ཡོད་མ་རེད་གསུང་ཡ་ཡོད་ར། ད་ང་རང་ཚོ་གི་ཡང་སྨན་གཞུང་འདི་ནང་ལོགས་ད་སྐྱ་རྦབ་ག་རེ་སྨན་དང་སྨན་གྱི་འདི་ཚོ་ད་འགྲིག་གི་ཡོད་ར། ད་ནི་འདི་ལ་ཉམས་ཞིབ་བྱེད་དོ་བྱེད་མི་འདུག་དེ་འདྲས་ཀྱི་ལི་ཊི་རེ་ཅར་རི་བིའུ་བྱེད་དུས་ཙམ་པ་ལ་ལོ་ཚད་ཅིག་མ་བཞག་ན་ད་ར་ནི་ད་རྫོགས་ཡ་ཁོ་རང་མི་འདུག་ཕྱི་ལུགས་ཀྱི་འོ་དེ་བྱས་ནི་ཡང་རྣམ་པ་ཚོ་གཞན་པ་ཚོ་ལས་ཐོས་རྒྱ་མཐོང་རྒྱ་ཅིག་ཡིན་པ་འདྲ། ད་ང་ཚོས་ཀྱིས་ཤེས་ཀྱི་ཡོད་མ་རེད། ད་སྡེ་ཚན་འདི་ལ་ལས་ཀ་བྱེད་ནི་མཁས་དབང་དེ་འདྲའི་མཉམ་དུ་ལ་གོ་བསྡུར་དེ་འདྲ་བྱུང་དུས་ཙམ་པ་ལོ་ཚད་ཅིག་ཟིན་དགོས། ད་2000་དེ་ནས་ཨ་ནི་ད་ལྟ་གི་ད་2024་བར་དུ་ལ་ཟིན། ཨ་ནི་བརྗོད་གཞི་འདི་ཏག་ཏག་ཅིག་ཟིན་ནས་ཨ་ནི་ཕ་གིའི་ནང་ལ་གུ་གལ་སི་ཀོ་ལར་དེ་ཚོ་ལ་འཚོལ་ག་འགྲོ་དུས་ཙམ་པ་པབ་མེཌ་དང་དེ་ཚོ་ལ་འཚོལ་ག་འགྲོ་དུས་ཨ་ནི་ཏག་ཏག་ཞིག་ཡོང་གི་དང་། དེ་ཚོ་གི་ཡང་ང་ཚོ་གི་གུ་གལ་རིན་པོ་ཆེ་ལ་ནི་ར་འདི་རང་ལ་ཁ་ཐུག་འགྲོ་ཡ་མི་འདུག་ར། འདི་ནང་ལོགས་ད་དངོས་གནས་ཁོ་ར་ད་གད་སྙིགས་ཁོ་རང་མང་པོ་ཡོད་དུས་ཙམ་པ་ལ་ཡང་གུ་གལ་སི་ཀོ་ལར་རང་ལ་འགྲོ། ཨ་ནི་པབ་མེཌ་ལ་འགྲོ། ཨ་ནི་ཁ་སང་ད་ལྟ་གཏམ་བཤད་གནང་དུས་ཙམ་པ་ཁོ་རང་གིས་གཅིག་གསུངས་སོང་། འོ་འདི་རེད་ཤག་ར། ང་ཚོ་དཔྱད་གཞི་འདི་བྲིས་དུས་ཙམ་པ་ཁོ་རང་གིས་ཁ་སང་གཏམ་བཤད་གནང་དུས་ཙམ་པ་ལ་ལས་སླ་པོ་ཞེ་པོ་གསུངས་སོང་། APA དང་AMA ད་ཁོང་ཚོ་ལ་ད་དཔེ་ལས་སླ་པོ་ཡོད་རེད། ད་ཡིན་ནའི་འོ་འདི་ང་ཚོ་འདི་ག་རེ་ད་ཛོ་ཊེ་རོ་འདི་ཚོ་ལ་འགྲོ་ནས་ང་རང་ཚོ་གི་དཔེ་དེབ་འདི་ཚོ་རེ་ཕ་རེན་སི་འདི་ཚོ་ར་གང་འདི་བ་ལས་ཁ་ཤས་ལ་འོ་འདི་འབྲི་འདུག་འདི་ཚོ་བྲིས་དུས་ཙམ་པ་ཕར་མེ་ནུ་ཝལ་རང་གིས་ཊའིཔ་བྱས་ནས་ཕ་གི་ནང་མ་འགྲོ་ན་དེ་འདྲས་ཀྱི་ལན་ཆོག་ཆོག་ཁོ་རང་གིས་ཁ་སང་ལས་སླ་པོ་ཅིག་གསུངས་སོང་། འོ་འདི་ད་ང་ཚོ་ལ་ད་འོ་དེ་ཚོ་བཅས་མེད་དུས་ཙམ་པ་ང་ཚོ་ཡིན་གཅིག་མིན་གཅིག་མེ་ནུ་ཝལ་ནང་ལོགས་ལ་འོ་དེ་འདྲས་འགྲོ་དགོས་ཡ་ཞིག་ད་ཅིག་སྨན་པ་ལགས་ཁྱོད་རང་ཁ་ཅིག་དེ་བཀའ་མོལ་ཅིག་ང་ག་རེ་གནང་བ་འགྲོ་ཟེར་ལབ་ན་ང་རང་དང་འབྲེལ་ཆགས་པའི་རེད་ད། ད་ལྟ་ང་ཚོ་རྩ་ཆུ་རེད། ལུས་ཟུངས་བདུན་རེད། ཉེས་པ་གསུམ་རེད། མེ་དྲོད་ཀྱི་རྣམ་པ་ང་ཚོ་གི་ན་ཚ་ཕན་དང་མ་ཕན་དེ་ཚོ་གཞི་བཞག་ས་ཞིག་ཡོད་ར། ད་ང་ཚོ་ན་ཚ་ཞི་དང་མ་ཞི་དེ་ཚོ་ང་རང་ཚོའི་གཞུང་ནང་ལོགས་ལ་དེ་ཚོ་ཡོད་རེད། ད་དེ་ཚོ་གལ་ཆེན་པོ་ང་རང་ཚོ་ནང་ལོགས་ལ་ད་འདི་དཔེ་གལ་ཆེན་པོ་རེད། ད་ཡིན་ནའི་ཕར་ཕྱོགས་ལ་ཁུངས་སྐྱེལ་བྱེད་དུས་ཙམ་ཡང་འདི་གཅིག་པོ་གཅིག་གིས་ད་ཡོང་གི་མི་འདུག་ད་ཨེམ་ཆི་ལགས་ཁྱོད་རང་ཡིན་ན་ཧོ་མོ་གློ་བིན་འདི་ར་ཟུངས་ཁྲག་གི་ཚད་གཞི་འདི་ག་ཚོད་དངོས་གནས་འཕར་གྱི་འདུག་འཕར་གྱི་མི་འདུག་ད་འདི་ཚོ་ལ་ང་ཚོས་ཀྱི་ལས་ཀ་ཅིག་བྱེད་དེ་སྨན་པ་ལགས་ཁྱོད་རང་གསུངས་པ་དེ་ནང་བཞིན་རེད། ང་ཚོས་ཀྱི་ད་ལྟ་ང་ཚོའི་ཉམས་ཞིབ་ནང་ལོགས་ལ་ཚ་བའི་རྩ་དང་གྲང་བའི་རྩ་དེ་ཚོ་བྲིས་ཀྱི་ཡོད་རེད། རྩ་ཆུ་དེ་ཚོ་འབུལ་བ་དང་ད་གིན་ངས་ཞུས་པ་ནང་བཞིན་ད་ལྟ་བར་དུ་དེ་འདྲའི་རང་བེད་སྤྱོད་བྱས་བསྡད་ཡོད་རེད། དེ་ཡིན་ནའི་དེ་ཚོ་ལ་སི་ཀེལ་ཚད་འཇལ་གྱི་ཚད་བཟོས་ཡོད་ད། དེ་ཡིན་ནའི་གཅིག་གིས་བཟོས་ནི་འདི་བེད་སྤྱོད་བཏང་ཡ་དེ་འདྲ་མི་འདུག་ད་འདི་བཟོས་ནི་ཨ་ནི་མང་པོ་ཞིག་གིས་བེད་སྤྱོད་བཏང་དགོས་ད། ད་འོན་ཏེ་PhD བྱེད་མཁན་ད་དེ་འདྲ་མང་པོ་ཡོད་ན་ང་ཚོ་དེ་འདྲས་ཅིག་ད་ལྟ་འོན་ཏེ་ལས་གཞི་ཞིག་སྤེལ་དུས་ད་ལྟ་ང་ཚོ་གི་འདི་སྨན་རྩིས་ཁང་གི་སྨན་པ་ཟུར་པ་དེ་སྔ་ང་ཚོའི་ཉམས་ཞིབ་ལ་ཕྱག་ལས་གནང་རྒྱུ་ཁོ་རང་མཉམ་དུ་ལ་ང་ཚོ་བྱེད་ནི་ད་ང་ཚོ་དེ་འདྲས་ཅིག་བཟོ་ཡ་གི་དུས་ཚོད་ཅིག་སླེབས་ཤག་ལ་ནི་ར་ནད་རྟགས་དེ་ཚོ་ད་ཚོ་ལ་ཁ་ཅིག་ན་ནད་རྟགས་ཡོད་མེད་གཅིག་པོ་ཅིག་ཡིན་ན་ཡོང་མི་འདུག་ད་དེའི་ནང་ལ་ཆེ་ཆུང་འབྲིང་ཚབས་ཆེ་དེ་ཚོ་བཟོས་ནས་ད་དེ་འདྲའི་ལས་གཞི་ཞིག་ང་ཚོ་སྤེལ་བསྡད་ཡོད་ལ་ཡང་དེ་འདྲའི་སྤེལ་མཁན་དེ་འདྲ་ཡོད་ནའི་ངས་དངོས་གནས་ཁོ་རང་ཅིག་ག་རེ་ང་ཚོ་ཕན་ཐོགས་པོ་ཡོང་གི་རེད་བསམ་གྱི་འདུག་ར། སྨན་པ་ལགས་ཁྱོད་རང་གིས་ཡང་ཉམས་ཞིབ་ནང་ལོགས་ལ་གཅིག་དང་པོ་ངས་ནི་ཉམས་ཞིབ་ཅིག་བྱས་ད་འདི་ནང་ནད་པ་མ་རག་དུས་ཙམ་པ་ལ་ཡང་གཞན་པ་ཞིག་ལ་བྱེད་དང་ད་ང་ཚོ་དེ་འདྲ་བྱེད་ན་ད་དེ་འདྲ་བྱེད་དགོས་རང་བྱུང་མ་ར་ད་སྡེ་ཚན་ཅིག་ད་འོ་དེ་གི་མཇུག་མ་པི་རི་ཛེན་ཊེ་ཤན་བྱེད་དུས་ཙམ་པ་འདི་སྔོན་ནས་བྱེད་རྒྱུ་དེ་གླེང་རྒྱུ་ཁོ་རང་མེད་ས་རེད་ད། ཁྱོད་རང་ལ་དྲི་བ་བཏང་ཡ་ད་པི་རི་ཛེན་ཊེ་ཤན་བྱེད་དུས་འདི་དེ་མ་བྱེད་པ་ནང་བཞིན་བྱས་ནས་ད་འགྲོ་གྲོན་ཆེན་པོ་ཡིན་ན་ད་མ་བྱེད་ད་མ་ལབ་རང་ལབ་ར་ད་ཁ་ཤས་ན་འགྲོ་གྲོན་དེ་རོགས་དངུལ་དེ་རག་གོ་གལ་སྲིད་ཡོང་དེ་ཡིན་ན་མཇུག་མ་བྱེད་རྒྱུ་དེ་མི་གཞན་པ་གང་དེ་གང་ཚ་མེད་དུས་ཙམ་པ་ལ་ད་འདི་ན་སྨན་ལ་ཟུར་པོ་ཁ་ར་ད་ལྡོག་རྒྱུ་ཡོད་པ་ཡིན་ན་དེ་མ་ལམ་ལྷོང་མ་ཡོང་དུས་ཙམ་པ་ལ་ཡང་འདི་ད་ཉམས་ཞིབ་ཁོ་རང་མ་འགྲིག་རྒྱུ་ཅིག་ཡོང་དུས་ཙམ་པ་མཇུག་མ་དེ་ལ་སྐད་ཆ་བཤད་འོ་དུ་ར་ཀོན་ཊོལ་དེ་ལ་ད་ལྟ་ཐོག་མ་བཅུག་དུས་ཙམ་པ་ལ་ཁོ་རང་21མི་ཞིག་མེད་ན་ཡང་ད་ལྟ་21ཡོད་ན་ད་ལྟ་37 39 21བསྡད་ཡོད་ན་ད་སྨན་པ་ལགས་ཀྱི་ཐི་སིས་ལ་ད་ཞིབ་འཇུག་གི་དཔྱད་རྩོམ་ལ་ད་ཚད་ལོན་ནས་ཏག་ཏག་བསྡད་ཤག་བསམ་ཡས་བྱུས་ད་འོང་དེ་ཕྱིན་ནི་ད་སྐུ་ལས་མང་པོ་བསྐྱོན་ད་བསྔགས་བརྗོད་ད་དོན་དུ་དེ་ནས་མ་ལམ་ལྷོང་ཡོང་བའི་གི་དེ་ག་རེ་དེ་འདུག་ཨ་ནི་སྨན་པ་ལགས་ཡིན་གནང་དུས་ཙམ་པ་དངོས་གནས་རེད་ཤག་རི་སར་ཆི་གི་ཐབས་ལམ་འདི་མང་བ་འགྲེལ་བཤད་རྒྱག་མཁན་འགྲོ་སྨན་པ་ལགས་རང་གི་ག་རེ་ག་རེ་བེད་སྤྱད་ཡིན་པ་དེ་འོང་དེ་ཕྱིན་ན་ཨ་ནི་ལྟ་མཁན་དེ་གི་ཨ་ལས། ད་ཐབས་ལམ་འདི་ཧ་གོ་གི་ཡོད་རེད་བ། རི་སར་ཆི་ཌི་ཛའིན་དང་ཚང་མ་ངས་ཌི་ཛའིན་འདི་འདི་བྱས་ཡིན། ཐབས་ལམ་འདི་བེད་སྤྱད་ཡིན། ཨ་ནི་དཔྱད་ཁྲིད་དབྱེ་ཞིབ་བྱེད་དུས་དེ་ཚོ་བེད་སྤྱོད་བཏང་ནས་འདི་པི་ཝེ་ལུ་དེ་འདྲ་རེད་ཤག་གསུངས་ནས་ཀྱི་ཡང་མཚམས་མཚམས་དུས་ཚོད་ཏོག་ཙམ་མི་ཤེས་མི་དེ་འོང་དེ་འདྲ་འགྲོ་ཅིག་ར་ངའི་སྐྱོན་བརྗོད་དེ་འདྲ་མིན། ང་རང་ཚོ་འབྲེལ་བ་ཆགས་བསྡད་དུས་ཙམ་པ་འོང་དེ་འདྲ་འགྲོ་ཞིག་ད་སྐད་བཏང་ནས་བགྲོ་གླེང་གི་རྣམ་པའི་ཆེད་དུ་འོང་དེ་འདྲ་ཅིག་ཞུ་ཡིན། ཐུགས་རྗེ་ཆེ། ངས་ཀྱི་འདི་ཞུ་ཡིན། ད་ལྟ་འདི་ནང་ལ་ལན་འདི། སྤྱིར་བཏང་ངའི་རྩ་དང་ཆུ་ལ་རྒྱུན་ནས་ང་རང་གིས་ད་མ་བཟོས་པ་མ་རེད། ཨེམ་ཆི་ཀ་མ་ལ་གིས་ང་ལ་བཀའ་བཀྱོན་དཔེ་གནང་། ཁྱོད་དཔེ་རེད་ལབ་ནས་གསོ་བ་རིག་པ་ལ་ཞེན་ཁོག་མི་འདུག་ལབ་ནས། དེ་ནས་བཟོས་ཡོང་པ་ལམ་སང་བཟོས་བཟོས་ནས་འདི་ང་ལ་ཨ་ནི་ངེད་ཀྱི་འདི་པེ་ར་མི་ཊར་འདི་དཔེ་རིང་པོ་ཆགས། རིང་པོ་ཆགས་འདུག་ག་ལ་ཨ་ནི་ནད་པ་ལ་ནད་པ་གསུམ་བཞི་ཞིག་སླེབས་པས་ན་རོ། བཅུ་དེ་ཕྱེད་ཀ་འགྲོ་སླེབས་པ་བྱས་ན་ཚང་མ་བྲེལ་ལ་རེད་འགྲོ་ཧེ་གི་ཆེད་དུ། རོ་ཕིལ་ཝོག་ལ་ལས་སླ་ཡོད་མ་རེད། ཨ་ནི་ན་གི་དེ་མི་འདུག་ཁྲག་ཤེད་དུ་བརྟག་དཔྱད་དེ་དེ་གཅིག་སྐད་ཆ་དེ་དེ་དེ་བྱེད་ཡིན་འདུག་ག་ལ། ཨ་ནི་ལན་ཏག་ཏག་རྒྱག་མ་ཐུབ་བྱེད་འདུག་ག་ལ། ཨ་ནི་ཡང་རྩ་བལྟ་བྱེད་འདུག་ག་ལ། མང་ཆེ་རྩ་བྱིང་བ་ཡོང་གི་འདུག་འདི་ང་ཚོ་སྐྱ་བབ་ལེའུ་ནང་ནས་ཁོ་རང་རྩ་བྱིང་བ་ལ་ནི་གསུངས་ཡོད་འདུག་ག་ལ། རྩ་བྱིང་བ་ཡོང་གི་འདུག་ངས་རྒྱུན་ནས་མ་བལྟ་བ་དེ་འདྲས་མ་རེད། ལྟ་རེད་བ། དེ་ལ་ཡང་འཕྲོས་པའི་གི་གཏམ་འགྲོ་ཞིག་བྲིས་དགོས་ཡིན་ན་ཁོ་བྲིས་ཡས་ཡོད་རེད་ད། ཨ་ནི་ཡང་མང་ཆེ་ཆུ་འདི་ག་རུ་ལབ་ན། ད་འདི་ཆུ་འདི་ཡང་རྙོག་དྲ་ཚ་བོ་འདུག་ནད་པ་འདི་ཡང་ཁོ་ཅིག་ཁ་སང་ག་རེ་བྱས་མེད་དེ་ག་རེ་ཟ་ཡས་མེད་ད་ཚང་མ་ལྟ་དགོས་རེད་བ། མང་ཆེ་ག་ལོ་ན་ད་ཅིག་གི་མདོག་གི་ཆ་ནས་འདི་ཡོང་གི་འདུག་ཨ་ནི་གཞན་པ་དེ་ཚོ་ནི་ད་ལྟ་ལོང་ཡོང་མ་རེད་བ། ག་བ་དེ་འདྲའི་ཆུ་ཁྱེར་ནས་ཤོག་ལབ་ན་ཡང་སྔོན་འགྲོ་ལྟ་དགོས་རེད། ད་མང་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་ཆུ་ཁོ་རང་ཡང་རྦད་ཁག་ཁག་རེད་ཤག་ཁོ་རང་རེད་བ། དང་པོ་ངེད་ལ། འོ་དེ་ཅིག་འདི་གཅིག་ཞུ། ཨ་ནི་ངས་ད་རིང་ཨེམ་ཆི་ལགས་ཀྱིས་འདི་གསུངས་པ་རེད། ངེད་ཀྱིས་འདི་མེ་ཐོ་ཌོ་ལོ་ཇི་འགྲེལ་བཤད་རྒྱག་བསྡད་པ་འདྲ་བོ་འགྲོ་རེད། ངས་དང་པོ་ཁོ་རང་མཉམ་དུ་ལབ་ཡིན་པ། ཅིག་མུ་བི་ཡོང་གི་མིན་ནས་བེག་གྲའུན་ཌི་གི་ཨེག་ཊར་གྱི་ལོ་རྒྱུས་ཚོ་བཤད་ཀྱི་ཤིག་འགྲོ། འོ་དེ་ནང་བཞིན་རེད། མུ་བི་གི་ཨེ་ཌིཊ་བྱེད་སྟངས་དེ་ཁག་རེད། ཡིན་ན་ག་ལབ་ན་ང་ད་ལྟ་འདི་ལ་གྲུབ་དོན་དེ་ད་ལྟ་འདི་ངས་གྲུབ་དོན་ད་ལྟ་བསྟན་རྒྱུ་རེད། དེ་ཡིན་པ་སོང་ཙང་ཨེམ་ཆི་ལགས་ཀྱིས་ང་འཇུས་སོང་། ངས་དུས་ཚོད་བཀག་ཡ་ཆེད་དུ་འདི་བཤད་བསྡད་ཡིན་པ། ག་རེ་བྱས་ལབ་ན་གྲུབ་དོན་ད་ལྟ་ངས་བཀོད་ཡོད་མ་རེད། ད་ཁ་སང་ང་པེ་རོལ་ཡུ་ནི་ཝར་སི་ཊི་ལ་ང་འགྲོ་དུས་ང་ལ་སྐར་མ་10་མ་གཏོགས་སྤྲད་མ་སོང་རེད་བ། སྐར་མ་10་དེ་ནང་དེ་དུས་ང་ལ་ངས་འདི་འདྲ་འདི་འདྲ་ཐག་ཐག་བཤད་དུས་ང་ལ་ཨ་ནི་where is your statistic result ལབ་སོང་། དེ་ངས་འདི་གཞི་ནས་སླེབས་ཀྱི་རེད་ལབ་ཡིན་པ། ཨ་ནི་སྐར་མ་10་ནང་སྡོམ་བརྒྱབ་དུས་ང་ལ་འདི་ལབ་དུས་ང་ལ་ཨ་ནི་འོ་འདུག་འོ་འདུག་ཟེར་ནས་འདི་བྱས་སོང་། རོ། ད་མ་འོངས་པ་ལ་ཡང་ཁོ་འདི་བྱེད་དུས་ང་ལ་ཨ་ནི་རྡོག་རྡོག་རྡོག་བཤད་རེད་རོ། དེ་དུས་ང་ལ་ཨ་ནི་མིག་ཡར་མར་ལྟ་གི་མ་རེད། ད་ཐག་ཐག་ཐག་བཤད་ན་ཐབས་བདེ་ཞིག་རེད། སྐུ་ཚེ་ཞུ། སྐུ་ཚེ་ཞུ་ཡིན། ཨ་ནི་དགོངས་དག་ཞུ། ཚང་མ་ལ་ཐུགས་རྗེ་གནང་། ད་ང་དེ་དྲི་བ་གཅིག་དྲི་བ་ཟེར་ན་ལས་ད་ད་ལྟ་ངས་འདི་རེད་ད། ད་ང་ཚོ་ད་ཚར་ཚར་བ་རེད་བ། ཨ་ནི་ད་ལྟ་འདི་ནང་ལ་མཐོ་སློབ་བཞི་ཙིག་གི་སློབ་སྤྱི་དང་འབྲེལ་ཡོད་དེ་འདྲས་ཕེབས་བསྡད་ཡོད་རེད། ཉམས་ཞིབ་སྡེ་ཚན་ཕེབས་བསྡད་ཤག་ད་ལྟ་བླ་མའི་སྐུ་བཅར་དང་རྒན་རག་རྡོར་རིན་པོ་ཆེ་ཁོང་རྣམ་ཚོ་ཡོད་ཐོག་དེ་ལ་མ་འོངས་པའི་གི་ མི་ཐོག་དེ་གས་ལ་དཀའ་ངལ་མ་འཕྲད་ཡ་ལ་རི། ད་ང་རང་ཚོ་གི་གསོ་བ་རིག་པའི་research methodology ཅིག་ཡོད་རེད་བ། དེ་གི་ཀོན་སེབ་ཡོད་དེ་ཀྱོག་གི་ར་རྟགས་རིགས་བྲིས་གསུམ་ནས་ཅིག་འགོ་བཙུགས་ནས་མ་པེ་ར་མི་ཊར་དེ་གས་ཞེ་པོ་ཅིག་གཏན་འབེབས་བྱས་ནས་ད་ལྟ་ཡང་ད་ལྟ་ཨ་མ་ཟ་མ་ལགས་ཀྱིས་སྨན་རྩིས་ཁང་ཡི་གེ་གྲ་སྒྲིག་ཞིག་གནང་གི་ཡོད་གསུངས་རེད་བ། ད་ཡང་འདི་སང་ཉིན་ཝཱ་ར་ཎ་སི་གིས་ཁས་ལེན་གྱི་རེད་པས། གནངས་ཉིན་ཀ་ལྕགས་པོ་རི་གིས་ཁས་ལེན་གྱི་རེད་པས་རེད་བ། ད་འདི་ཞེ་པོ་ཅིག་གི་ཡང་རྙོག་དྲ་ཆེན་པོ་ཆགས་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ལ་མཐོ་སློབ་བཞི་གི་འགན་འཛིན་དང་ཨ་ནི་མཁས་དབང་རྣམ་པ་བཞུགས་ཐོག་དེ་ལ་མ་འོངས་པ་ལ་སྤུ་གུ་འདི་གས་ལ་པེ་ར་མི་ཊར་འདི་གི་དཀའ་ངལ་མ་འཕྲད་ཡ་ཅིག་ཉམས་ཞིབ་བྱེད་གར་འགྲོ་དུས་མི་རེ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 ་ལ་པེ་ར་མི་ཊར་རེ་རེ་འཁྱེར་འགྲོ་ན་སང་ཉིན་ངའི་པེ་ར་མི་ཊར་འགྲིག་ཡིན་ཁྱོད་རའི་པེ་ར་མི་ཊར་ག་བ་ག་ལ་ནི། དེ་སོང་ཙང་ད་ལྟ་འདི་ལ་རྒན་པ་འདི་གས་ཡོད་ཐོག་ལ་མ་འོངས་པའི་གི་གཞོན་སྐྱེས་འདི་གས་ལ་ཅིག་དཀའ་ངལ་མ་ཡོང་ཡ་ཆེད་དུ་རྣམ་པ་ཚོས་དགོངས་པ་ཅིག་བཞེས་ནས་སྨན་རྩིས་ཁང་གཅིག་པོ་མ་ཡིན་པ་བྱས། ཨ་ནི་སློབ་གྲྭ་བཞི་ལྔ་ཙམ་ཅིག་མཁས་དབང་འདི་གས་བསྐོངས་ནས་གསོ་བ་རིག་པའི་པེ་ར་མི་ཊར་འདི་གས་ཚང་མ་ལ་གཏན་འབེབས་ཡག་པོ་ཅིག་བྱེད་ཐུབ་ན། སྤྱི་ཡོངས་ཀྱི་བེད་སྤྱོད་བཏང་ནས་ཡག་ཅིག་ཡུ་ནི་ཕོམ་འདྲ་ཅིག་ཆགས་ན་དེ་ཡག་པོ་མེད་འགྲོ་བསམ་གི། ད་གིན་ཨེམ་ཆི་བཟང་མོ་ལགས་ལ་ཅིག་ཞུ་དགོས་བསམ་སོང་། ང་གོ་སྐབས་རག་མ་སོང་། ཏག་ཏག་དེ་ལ་དཀའ་ངལ་ཅིག་འཕྲད་འདུག་ད་སང་ཉིན་འབུམ་རམས་པ་དང་སྨན་རམས་པ་མང་པོ་སླེབས་ཡོང་གི་རེད་བ། འདི་སོང་ཙང་ད་ལྟ་ནས་ཅིག་གྲ་སྒྲིག་གནང་ན་མ་གཏོགས་ཡང་ཡོད་ཚད་ཚང་མ་ནུབ་ཕྱོགས་པ་ལ་སྟོན་དགོས་ཀྱི་ཡོད་ན། གསོ་བ་རིག་པ་འདི་ནུབ་ཕྱོགས་པའི་གི་research methodology འདི་གི་བསྡད་ཀྱི་ཡོད་མེད་དེ་ཐེ་ཚོམ་རེད་དོ། ཉི་མ་གུར་གུམ་བཅུ་གསུམ་པའི་སྒང་ལ་བཀྲ་ཤིས་ཟླ་བ་ལགས་ཕ་གིར་ཕྱིན་ནས་ཨེན་རོལ་ཕྱིན་ནས་བསྡད་ཡོང་དུས་སྨན་རེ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 ་སྒང་ལ་གུར་གུམ་སྒང་ལ་ལས་ཀ་བྱེད་གར་འགྲོ་དུས་བྱེད་ཀྱི་མི་འདུག་ཟེར་ལབ་རེད་བ། ང་ཚོ་འདི་compound medicine རེད་བ། དེ་ཡིན་དུས་compound སྒང་ལ་སླེབས་ཡོང་དུས་ཙམ་པ་ལ་སེམས་མ་ཆ་ཤས་རེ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 ་སྒང་ལ་སྐད་ཆ་བཤད་གར་འགྲོ་སྲོལ་ཡོད་མ་རེད་བ། ད་འདི་དཀའ་ངལ་མང་པོ་ཞིག་ད་ཅི་Lee52ལ་སོགས་པ་དེ་ཚོ་ལ་སླེབས་ཡོང་དུས་པེ་ར་མི་ཊར་དེ་ཡིན་གཅིག་མིན་གཅིག་རྣམ་པ་ལྷན་རྒྱས་ཚང་མ་མཉམ་པོ་ལ་ཡུ་ནི་ཕོམ་ཅིག་བཟོས་ནས་སྒྲིག་འཛུགས་རང་བཟོས་ནས་ཡང་མེད་ན་སྨན་པའི་ལྷན་ཚོགས་ཀྱིས་འགན་འཁྱེར་དགོས་འདུག་བས། སང་ཉིན་MDཚོགས་ཀྱི་ཡིན་ལབ་རེད་བ། རྒྱ་གར་གཞུང་གིས་པེ་ར་མི་ཊར་འདི་གའི་ཆ་ཚང་ལོ་ནུབ་ཕྱོགས་པ་ལ་བེས་བྱས་ནས་བཟོས་སོང་ཁྲིམས་ཆགས་ཚར་རེད། ཨ་ནི་ང་ཚོ་དཀའ་ངལ་འཕྲད་ཡ་རེད་བ། བཟོ་བཅོས་རྒྱག་ཡ་ཡོད་མ་རེད། ང་རང་ཚོ་ལ་ད་ལྟ་ནས་པེ་ར་མི་ཊར་ཡོད། འདི་ལ་ནུབ་ཕྱོགས་མཐུན་གྱི་འདུག་མི་འདུག་ལབ་དེ་ཀམ་པེ་རི་ཛམ་ཅིག་བྱས་ནས་ཀམ་པི་རི་ཧེན་སིབ་སྒང་ལ་བཞག་ཆོག་གི་རེད་བ། འོ་འདི་ཅིག་ངའི་བསམ་ཚུལ་འདྲ་བོ་བྱས་ནས་རྣམ་པ་ལྷན་རྒྱས་ཞུ་ཐོག་འདི་ལ་རེད་བ་ལ། ཡང་མི་རེ་རེ་ལ་ཡི་གེ་བཏང་ན་དཀའ་ངལ་ཡོད་རེད་བ་ལ། འོ་འདི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་འོ་འདི་བསམ་ཚུལ་དེ་ཡང་སེ་ཡང་སེ་ཡོང་བསྡད་ཀྱི་འདུག་བ། ངས་འདི་གནད་འགག་རུ་ག་རེ་མཐོང་གི་འདུག་ལབ་ཡིན་ན། སྔོན་མ་འདི་གནས་ཚུལ་དེ་ང་ཚོ་གྲོས་བསྡུར་མང་པོ་བྱུང་ཚར་བ་རེད། སྨན་རྩིས་ཁང་ནང་ལོགས་ལ་ཡིན་པ་ཆ་བཞག་ན་དང་པོ་དེ་དུས་ཕན་ཆད་ང་ཚོ་སློབ་ཕྲུག་ཐོན་ཚར་རྗེས་དེ་ལོ་གཉིས་གསུམ་རྗེས་ལ་ཡ་ཨ་ནི་གང་ལྟར་ཡང་ཉིན་དེ་དུས་བླ་སྨན་བསྟན་ཆོས་གྲགས་ལགས་ཞིང་གཤེགས་དང་བློ་བཟང་དབང་རྒྱལ་ལགས་རེད་དང་དེ་དུས་མང་པོ་ཡོད་རེད། ད་བོད་སྨན་གྱིས་ཞེ་པོ་ཅིག་ཕན་གྱི་འདུག་ཟེར་བྱས་ལྷག་པར་དུ་ཀེན་སར་ལ་ཞེ་པོ་ཅིག་ཕན་གྱི་འདུག་ཟེར་བྱས་གནས་ཚུལ་མང་པོ་ཞེ་པོ་བྱུང་ཡོད་རེད། ད་དེ་ནས་German Hoechst Company དང་དེ་དུས་ཨ་ནི་ཁོ་རང་ཚོ་གི་འདི་ཅི་ལས་རེད་སྐུ་ཚབ་ཅིག་ཡར་ཕེབས་བྱས་དེ་གང་ལྟར་ཡང་ཉིན་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས་གང་ལྟར་བོད་སྨན་འདི་ཉམས་ཞིབ་བྱེད་ཀྱི་ཡིན་ལབ་བྱས་འདི་ནང་ལོགས་ནས་ང་ཚོ་ཨ་ནི་རིན་ཆེན་རྩི་རུ་ཟླ་ཤེལ་དང་རིན་ཆེན་མང་སྦྱོར་བདམས་རེད། བདམས་བྱས་ཨ་ནི་ཀམ་པ་ནི་Hoechst Company ཟེར་pharmaceutical company རེད་བ། སྐད་གྲགས་ཆེན་པོ་ཞེ་དྲག་རེད་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ། ད་གང་ལྟར་འདི་འདྲའི་བྱས་དེ་ཡིན་དུས་ད་ཁོ་རི་སར་ཆི་དེ་one sided research ཆགས་པ་རེད་ད། ད་ང་ཚོ་ལ་འདི་རྩ་བའི་སྨན་དེ་ང་ཚོའི་རེད་དེ། སྨན་དེ་ང་ཚོའི་རེད་དེ། ཡིན་ནའི་ང་ཚོ་ལ་ཆ་ཤས་ཁྱོན་ལེན་ཡ་ཡོད་མ་རེད། ད་ཚང་མ་ཁོ་རང་ཚོ་གི་ཚན་རིག་གི་ཞིབ་འཇུག་འགྲོ་སྟངས་ནང་བཞིན་བཞིན་འགྲོ་བསྡད་པ་རེད་བ། མཐའ་མ་གྲུབ་འབྲས་དེ་ཁྱོན་ནས་གས་མགོ་ཚོས་མེད། ད་ད་ནང་བཞིན་འདི་འདྲའི་གནས་ཚུལ་མང་པོ་བྱུང་བསྡད་ཡོད་རེད། དངོས་གནས་དྲང་གནས་བྱས་ན་གནས་ཚུལ་རྗེས་ལ་ང་ཚོ་ཞིབ་འཇུག་མང་པོ་བྱས་འདི་བྱས་ཡིན་དུས། གསོ་བ་རིག་པ་ཡིན་ན་འདྲ་རུང་ད་བོད་ཀྱི་སྨན་ཡིན་ན་འདྲ་རུང་། ཨ་ཡུར་ཝེ་ད་ཡིན་ན་ཡུ་ན་ནི་སིདྡྷ་ཨེ་ལོ་པེ་ཐིག་སོ་སོ་སོའི་སྨན་གྱི་འདི་གི་ཕན་ཡོན་འདི་འདྲས་ཅིག་ལ་ཕན་གྱི་འདུག་ཟེར་ཅིག་གི་གྲུབ་འབྲས་མཐིལ་ཕྱིན་པ་རེད་བ། གླེང་རྙོག་མེད་པ་ཀར་ཀོར་མེད་པ་མཐིལ་ཕྱིན་པ་གྲུབ་འབྲས་ཐོན་ཡོན་འདི་སོ་སོའི་གི་རིག་པའི་གཞུང་ལུགས་ད་ག་རང་ནས་ཨ་ནི་བཟོ་སྐྲུན་བྱས་བཞག་པའི་གི་བཟོ་སྒྲིག་བྱས་བཞག་པའི་གི་ཚད་གཞི་གཏན་འབེབས་ཅིག་འདི་བྱས་ཏེ་གནད་འགག་ཆེན་པོ་ཆགས་ཀྱི་འདུག་མ་གཏོགས། ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཡིན་ན་འདྲ་གསོ་བ་རིག་ང་རང་ཚོ་བོད་སྨན་ཟེར་ན། ད་འདི་གི་སྨན་འདི་གི་འདི་འདྲས་ཅིག་ལ་ཕན་གྱི་འདུག་རེད་བ། ཀེན་སར་སྨན་ལ་ཞེ་པོ་ཅིག་ཕན་གྱི་ཡོད། ཌའི་བེ་ཊིས་ལ་ཞེ་པོ་ཅིག་ཕན་གྱི་ཡོད་ཟེར་ལབ་བྱས་འདི་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་འདི་ང་ཚོ་ཕན་གྱི་ཡོད་ཟེར་ལབ་བྱས་ཨ་ནི་ང་ཚོ་ཕན་གྱི་ཡོད་པའི་གི་སྒྲུབ་བྱེད་དེ་སྐྱབས་བཅོལ་ས་འདི་ཕྱི་ལུགས་ཚན་རིག་པ་ལ་སྐྱབས་བཅོལ་བྱས་བསྡད་པ་ཡིན་ན། འདི་ཏག་ཏག་རོ་ཞིག་ཡོང་གི་རེད་ཟེར་ན་ཡོང་གི་མ་རེད། འདི་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་འགྲོ་སྟངས་དང་ད་ཁོ་རང་རྒན་ལགས་གསུང་ཡས་ན་གཅིག་པ་རེད་བ། ང་ཚོའི་འགྲོ་སྟངས་འདི་ཧོ་ལི་སི་ཊིག་ཟེར་གི་རེད་བ། ང་ཚོ་ཧོ་ལི་སི་ཊིག་ཟེར་བྱས་དངོས་གནས་དྲང་གནས་སྤྱི་ཡོངས་ཀྱི་ད་ཞོགས་ཀའི་སྨན་ཅིག་བཏང་གི་རེད། ཉིན་གུང་སྨན་དགོང་དག་སྨན་ཅིག་བཏང་གི་རེད། ཞོགས་ཀའི་སྨན་དེ་བཏང་དགོས་རྒྱུ་མཚན་དམིགས་བསལ་ལོགས་ཀ་ཡོད་རེད། ཉིན་གུང་སྨན་དེ་གི་ཁོ་རང་བཏང་དགོས་རྒྱུ་མཚན་ལོགས་ཀ་ཡོད་རེད། དགོང་དག་སྨན་དེ་བཏང་དགོས་རྒྱུ་མཚན་ལོགས་ཀ་ཡོད་རེད་བ། བྱས་ ཕྱི་ལུགས་ཚན་རིག་པ་ནང་བཞིན་ཌའི་བི་ཊི་སི་ཡིན་ནའི་ཞོགས་ཀས་བཏང་། བི་པི་ཡིན་ནའི་ཞོགས་ཀས་བཏང་། ཚང་མ་ཞོགས་ཀས་བཏང་བཞིན་དུ་ང་ཚོ་འདི་ང་རང་ཚོ་འདི་འགྲོ་གི་མ་རེད་བ། རེད་བ་ཡ། འགྲོ་གི་མེད་བ། འདི་བྱེད་དེ་ཡོང་དུས་ང་རང་ཚོ་སྨན་གྱི་ཁོ་འགྲོ་སྟངས་འདི་མ་སོང་ན་ག་ས་སྨན་ཕན་ཡོན་འདི་མ་སོང་ན་འདི་ single drug action མ་རེད་བ། འདི་ multi compound action འདི་ཡིན་དུས་འདི་ལ་ང་ཚོ་འདི་ཟེར་གྱི་འདུག་བ། ག་ས་ཕྱི་ལུགས་ཚན་རིག་པའི་ synergistic effect། དངོས་གནས་དྲང་གནས་ཞོགས་ཀས་སྨན་འདི་གི་ནུས་པ་དང་ཉིན་གུང་སྨན་གྱི་ནུས་པ་དགོང་དག་སྨན་གྱི་ནུས་པ་ཚང་མ་དངོས་གནས་དྲང་གནས་ཟུང་དུ་འབྲེལ་བའི་ཐོག་ནས་ཐོག་མ་བབས་ས་ནད་འདི་སྒང་ལ་བབས་བྱས་ཨ་ནི་ཕན་ཐོགས་དུ་མ་སོང་ན་ཁ་ཡོད་ལག་ཡོད་ཡོང་བསྡད་ཅིག་དང་ཟུར་ཕོག་མེད་པ་ཡོང་བསྡད་དེ་ང་རང་ཚོ་སྒྲུབ་བྱེད་སྟོན་དགོས་པ་འདི་ལ་འདི་གི་དེ་འདྲའི་ཡོང་ཡས་ཅིག་གི་ཨ་ནི་ཚད་དང་ལྡན་པའི་གི་ག་རེ་ཟེར་ང་ཚོ་ནི་ད་ང་ཚོ་གསུང་ཡས་ནང་བཞིན་ standardization ཡིན་ན་རེད། ད་རྩ་བའི་མི་ཕྱི་ལུགས་ཚན་རིག་ལ་བསྟུན་དགོས་བྱེད་ཀྱི་རེད། ད་མ་བསྟུན་རང་བསྟུན་རེད་བ་རེད། དེ་ཡིན་ན་ཡང་ཚང་མ་འདྲ་བོ་ཅིག་དེ་འདྲའི་ཅིག་ཕྱི་ལུགས་ཚན་རིག་ང་ཚོའི་སྐྱབས་བཅོལ་ཞུ་ས་དེ་ང་ཚོ་སྨན་གྱིས་ཕན་གྱི་འདུག་མི་འདུག་གང་ལྟར་ཡང་ཉིད་འདི་བྱེད་མཁན་ཐག་གཅོད་བྱེད་མཁན་དེ་ཕྱི་ལུགས་ཚན་རིག་པའི་གི་ཐག་གཅོད་བྱས་བཞག་བཞག་པ་ཡིན་ན། ཞེ་པོ་ཅིག་གི་ཞིབ་ཚགས་རུ་འགྲོ་བསྡད་བྱས་བསྡད་པ་ཡིན་ན་དཀའ་ལས་ཡོང་གི་རེད་བ། ང་ཚོ་སྨན་འདི་འགྲོ་སྟངས་དེ་ཁོ་ཡིན་ན་བད་ཀན་གྱི་ནད་གཞི་ཡིན་ན་ག་རེ། མཁྲིས་པའི་ནད་གཞི་ཡིན་ན་ག་རེ། རླུང་གི་ནད་གཞི་ཡིན་ན་ག་རེ། བད་ཀན་ནད་གཞི་དེ་གཉེན་པོའི་ཐོག་ཏུ་ལྕི་བ་ཡིན་ལབ་ཀྱི་རེད། གཉེན་པོའི་ཐོག་ཏུ་ལྕི་བའི་གི་ནད་གཞི་སྨན་ལ་ཁྱེད་རང་ཟླ་བ་གཅིག་ནང་གྲུབ་འབྲས་སྟོན་དགོས་ཡོད་ཟེར་ལབ་ན་དོན་དུ་མ་རེད་བ་ཡ། རེད་བ། དེ་དང་དེ་བཞིན་པའི་གནས་ཚུལ་མང་པོ་ཡོད་དུས་ད་ལྟ་རྒན་ལགས་ཀྱིས་གསུང་ཡས་འདི་གནད་འགག་རུ་རེད། ད་ང་རང་ཚོ་དངོས་གནས་ཨ་ནི་གསོ་བ་རིག་པའི་གི་གཞུང་ལུགས་རང་གི་ཐོག་ནས་གསོ་བ་རིག་པའི་གི་སྨན་འདིའི་ཐོག་ལ་ཨ་ནི་ཚད་དང་ལྡན་པ་ཅིག་ཨ་ནི་གྲུབ་འབྲས་དུ་མ་སོང་ན་གླེང་རྙོག་མེད་པ་ཅིག་ཨ་ནི་ཅིག་དེ་རླུང་མཁྲིས་བད་ཀན་རྩ་བའི་འདུ་བ་རྣམ་པ་གསུམ་གཞི་ལ་བཞག་པའི་གི་ཐོག་ནས་འདི་ལ་ཚད་དང་ལྡན་པ་ཨ་ནི་ཁོ་ཡང་དེ་ག་ས་གླེང་རྙོག་མེད་པ་ཅིག་དགོས་ཀྱི་རེད་བ། ཕྱི་ལུགས་ཚན་རིག་ཡིན་པ་ཡིན་ནའི་ཁོ་དེ་འདྲས་ཅིག་གི་ང་ཚོས་བྱེད་དེ་ཚན་རིག་དང་མཐུན་པ་བྱེད་ཀྱི་ཡོད་རེད་མ་གཏོགས་ཚན་རིག་མ་མཐུན་པ་གནས་ཚུལ་གང་ཡང་མ་རེད་བ། ཡིན་ན་ཡང་ཚན་རིག་དང་མཐུན་པ་དང་ཞིབ་འཇུག་འདི་དེ་འདྲའི་ཐོག་ནས་རྩ་བའི་གཞི་རྩ་བཞག་ས་དེ་ང་རང་ཚོ་གི་ཚད་གཞི་ཅིག་གཏན་འབེབས་བྱེད་ཏན་ཏན་ཡོད་ཀྱི་རེད་བསམ་བསམ་དང་། ལྷག་པར་དུ་ད་ལྟ་ང་ཚོ་དམིགས་བསལ་གྱི་ཐ་སྙད་ཚོ་རང་ཞུ་གནད་འགག་འདུག་བ། ད་ལྟ་ང་ཚོ་སྐྱ་རྦབ་ཟེར་དེ་ཨེ་ནེ་མི་ཡ་ཡིན་མ་ཡིན་ཧ་གོ་བའི་དོགས་པ་གང་ཡང་ཡོད་མ་རེད། ད་སྐྱ་རྦབ་ལ་ནི་ཨེ་ནེ་མི་ཡ་རེད་མ་རེད་ཟེར་ན་ཁོ་དོགས་པ་རེད་བ། ཡང་ན་འོར་ཨེ་ནེ་མི་ཡ་བཞག་ཡིན་པས་བ། ད་ང་ཚོས་ན་ཨེ་ནེ་མི་ཡ་ལབ་ན་ཚང་མ་ང་ཚོ་ཅིག་གི་ཟུངས་ཁྲག་ཟད་པ་ཟེར་རེད། ལོ་ཧི་མོ་གློ་བིན་ཟུངས་ཁྲག་ཟད་པ་ལ་ཨེ་ནེ་མི་ཡ་འདི་སྐྱ་རྦབ་རེད་པས་ཟེར་ན། ཡང་ཁག་པོ་རེད་བ། དཀའ་ལས་ཁག་པོ་རེད་བ། འོ་འདི་འདྲས་ཀྱི་གནས་སྟངས་མང་པོ་ཞིག་ཐོག་ནས་ཡང་ཅིག་གི་ག་ས་ང་ཚོ་རང་ཅིག་གི་ཐ་སྙད་ཚོ་གཏན་འབེབས་བྱེད་ཡས་ལ་སོགས་པ་དང་ཨ་ནི་ཚིག་སྦྱོར་བེད་སྤྱོད་བྱེད་སྟངས་ལ་སོགས་པ་དེ་འདྲས་ཡང་གོ་ཅིག་གི་དངོས་གནས་དྲང་གནས་ཉམས་ཞིབ་ཚད་དང་ལྡན་པ་ཡིན་པའི་ཐོག་ནས་ཐ་སྙད་ཚོ་ཚད་དང་ལྡན་པའི་ཐོག་ཞིབ་འདེད་བྱེད་ཡས་དེ་ཏན་ཏན་ཡོང་གི་རེད་བསམ་སོང་། དེ་ལ་ད་ད་ལྟ་གསུང་ཡས་ནང་བཞིན་རེད། ཚང་མས་ཐུན་མོང་གི་ཐོག་ནས་འདི་ནང་གཙོ་བོ་འགན་འཁྱེར་དེ་གསོ་རིག་ལྷན་ཚོགས་ཡོད་རེད། ང་རང་ཚོ་གི་ད་དེ་གསོ་བ་རིག་པའི་གི་CCTM འདི་མ་ག་ས་NCIS འདི་མ་སོང་ན་གསོ་རིག་ལྷན་ཚོགས་ཆགས་ཡོད་རེད། སྤྱི་ལ་ཁྱབ་པའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་འདི་ཡིན་དུས་འདིའི་ཁྱབ་འདིའི་ཐོག་ནས་ཨ་ནི་ཡང་ཅིག་ན་དེ་གནང་བྱས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ཡས་དེ་ཨ་ནི་སྡེ་ཚན་སོ་སོ་ཚང་མས་གི་གནང་དགོས་ཡས་བྱས་ཡོང་རེད་བ། འོ་འདི་འདྲ་ཞིག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་རོགས་བྱུང་། འོ་འདི་ཞུ་འདོད་རོགས་བྱུང་། ཐུགས་རྗེ་ཆེ། ད་ལྟ་ངའི་དྲི་བ་དེ་གཉིས་འདྲ་བོ་ཡོད། སྨན་པ་མི་འགྱུར་ལགས་ལ། དྲི་བ་དང་པོ་དེ་གང་ཡིན་ཟེར་ན། ད་ལྟ་ང་ཚོ་ཁྱེད་ཀྱིས་ཞིབ་འཇུག་གནང་བསྡད་སྨན་དེ་ག་རེ་ཟེར་རེད། འདི་གནང་དུས་ཙམ་པ་ལ་དུས་ཡུན་གྱི་ཅིག་གསུངས་སོང་ལ། དུས་ཡུན་དེ་ད་ལྟ་ཟླ་བ་གཅིག་འདྲ་བོ་བྱས་ན་ཁྱེད་རང་གིས་ད་ལྟ་ཐི་སིས་ཀྱི་འདི་སྐོར་ལ་ད་འདི་བྱེད་ཀྱི་ཡོད་རེད། ནས་ག་རེ་ཟེར་རེད། སྨན་ཁོ་རང་ང་ཚོ་གཏན་འབེབས་བྱས་ལ་ཕལ་ཆེར་དེ་གི་ག་རེ་ཟེར་རེད། ད་ལྟ་ང་ལོ་རྒྱུས་འདྲ་བོ་ཅིག་སྔོན་མ་ཕར་ག་རེ་ཟེར་བ་ཕྱུགས་གཉིས་སྐད་ཆ་བྱུང་རེད། ཁོ་གཉིས་ག་རེ་ཟེར་ན་སེང་གེ་ལ་བདག་དང་ཁོ་ཤ་ཟ་ནས་ཁོ་སྟོབས་ཆེན་པོ་ཆགས་རེད། ཨ་ནི་ཁོ་གཉིས་ཤ་ཟ་ཡ་འགོ་བཙུགས་ཡིན་ཟེར་རེད། དེ་ནས་ཞག་གང་འཚམ་ཅིག་ནས་ཁོ་ཤི་བ་ཕྱུགས་དེ་ཤི་འགྲོ་ར། དེ་ནས་སེང་གེ་གིས་ཤ་ཟ་ན་བ་ཕྱུགས་ཤི་འགྲོ་གི་འདུག་ང་ཚོ་ཡང་ད་རྩྭ་ཟ་དགོས་ས་རེད། ཁོ་གཉིས་རྩྭ་ཟ་ནས་རྩྭ་ཟ་ནས་ཁོ་གང་འཚམ་ནས་ཁོ་ཡང་ཤི་འགྲོ་ར། འདི་གང་འཚམ་ཅིག་ནས་ཁོ་ཚོ་གཉིས་ཆ་ལ་ཁ་ལག་ཡང་ཟ་ཡ་མེད་ལྟོགས་ཤི་ཐེབས་འགྲོ་ཡ་འདི་འདྲ་བོ་ཞིག་ཡོང་གི་རེད། དེ་འདྲ་བོ་བྱས་ནས། དུས་ཡུན་འདི་དངོས་གནས་བྱས་ན་ཟླ་བ་གཅིག་དང་ཟླ་བ་6ལ་སོགས་པ་ད་ལྟ་གཏན་འབེབས་ཁོ་རང་དུས་ཚོད་ཀྱི་རྐྱེན་པས་འདི་འདྲ་བོ་ཅིག་ཡིན་གྱི་རེད། ཡིན་ན་སྨན་ཁོ་རང་ང་ཚོ་གཏན་འབེབས་བྱས་ནས་ཕན་གྱི་འདུག་མི་འདུག་ལབ་ཡ་ཅིག་ལ་དུས་ཚོད་དེ་ཡུན་རིང་པོ་སྤྲད་དེ་གལ་ཆེན་པོ་ཅིག་ཡིན་པ་འདྲ་བོ་ཅིག་རེད་དམ་མ་རེད། ད་ང་རང་གི་དོགས་གཞི་འདྲ་བོ་ཅིག་ཡིན་ར། དེ་ནས་གཞན་པ་དེ་ག་རེ་ཟེར་ན་ད་ལྟ་སྨན་ཁོ་རང་འདི་བཏང་དུས་ཙམ་པ་ལ་དེ་ནས་ཕྱི་ལུགས་ཀྱི་འདི་བྱས་པ་ཡིན་ན་པི་ལེ་སི་བོ་ཟེར་ཨེ་ཕེག་དེ་ད་ང་རང་ཡག་པོ་མགོ་མ་ཚོས་ན་ཁྱེད་རྣམ་པ་མཁྱེན་ངེས་རེད། ཨ་ནི་ཁོ་རང་སྨན་འདི་ གུ་རུབ་འདྲ་བོ་ཅིག་བྱས་ནས་རེད་བ་ལ། སྨན་དེ་གཅིག་ལ་རྫུན་མ་འདྲ་བོ་ཅིག་ཁོ་ཚོ་ཡིན་ན་ཤུ་གར་པིལ་འདྲ་བོ་ལ་ཡིན་ད་གཅིག་པ་ཅིག་ང་ཚོ་ད་ཤུ་གར་པིལ་འདྲ་བོ་བཟོ་ཡ་ཡིན་ད་ཡོད་མ་རེད། ཡིན་ན་ཀེབ་སུལ་འདྲ་བོ་བཟོ་ཡ་ཡིན་ན་ཕལ་ཆེར་གཅིག་བྱས་ན་བཟོ་ཐུབ་མདོག་ཁ་པོ་རེད་ལ། དེ་ནི་སྨན་གཅིག་འདི་ལ་སྨན་ངོ་མ་དེ་སྤྲད་བྱས་གུ་རུབ་གཅིག་ལ་སྨན་རྫུན་མ་ཅིག་སྤྲད་ནས། ཁོ་གཉིས་ལ་ད་སྨན་ཟ་བ་ཙམ་གྱིས་སེམས་པའི་ཐོག་ལ་ག་རེ་ཟེར་ང་སྨན་ཟ་ཡོད་བསམ་ཁོ་དྲག་སྐྱེད་བྱུང་ཡ་འདི་འདྲ་ཡོང་གི་རེད་ཟེར་ནས་བཤད་བསྡད་འདུག་ལ། འདི་ཅིག་བྱས་འདི་མ་ནི་གཞན་པ་དེ་སྨན་ད་ལྟ་ཁྱེད་ཀྱིས་འདི་སྨན་གནང་ཡིན་ཟེར་དུས་ལ་འདི་ལ་ག་རེ་ཟེར་རེད་ཡུལ་དུས་རང་བཞིན་དང་ན་ཚོད་ནད་ཁམས་དེ་འདྲའི་སྐོར་ལ་ག་རེ་ཟེར་རེད་ཁྱད་པར་འགྲོ་གི་འདུག་མི་འདུག་འདི་ཅིག་ག་འདྲ་ཅིག་རེད་འོ་འདི་གསུངས་རོགས། འདི་པི་ལ་སི་བོ་གི་འདི་ད་ང་ཚོ་ད་ལྟ་འདི་ལ་ང་ཚོ་ཞིབ་འཇུག་ནང་ལ་འདི་ཡོད་མ་རེད། ཡང་ཁོ་རང་ཞིབ་འཇུག་བྱེད་སྟངས་གཞན་དག་ཅིག་རེད་འདུག་ལ། ཨ་ནི་ཡུལ་དུས་རང་བཞིན་གྱི་ཁྱད་པར་འདི་དམིགས་བསལ་གྱི་ངས་ཁྱད་པར་འགྲོ་མཐོང་མ་སོང་། ངས་ནད་པ་15་20་འགྲོ་གི་དེ་ལ་ལྟ་སྤྲད་རེད། ཨ་ནི་ཡང་ཕ་ལ་དྭགས་ལ་ངས་ནད་པ་15་20་སྤྲད་ཡིན་འདུག་ག་ལ། རི་ཛལ་གཉིས་ཀ་ལ་ཅིག་གི་འཕར་ཚད་འདྲ་བོ་དེ་འདྲ་བོ་འདྲ་བོ་ཅིག་སླེབས་ཡོང་གི་འདུག་དམིགས་བསལ་ཞིག་འདི་ཁྱད་པར་མི་འདུག་ཡིན་ན་ལ་དྭགས་ལ་ཡོད་དེ་ངས་ཡང་ཟུངས་ཁྲག་ཏོག་ཙམ་ཡག་འགྲོ་བཞིན་འདུག་འདི་ག་རེ་ཡིན་ན་གང་ཤེས། ཟུངས་ཁྲག་དེ་ཏོག་ཙམ་འདི་བ་ལ་ཡོད་དེ་ངས་ཏོག་ཙམ་སྐྱོ་འགྲོ་བཞིན་ཡོད་པ་འདྲ་ཅིག་ངའི་ཚོར་སྣང་ལ་འདི་བྱུང་སོང་། རྒན་ལགས་བཀྲ་ཤིས་བདེ་ལེགས། ང་དྲི་བ་གཉིས་འདྲ་བོ་ཆགས་ཀྱི་འདུག་ར། ད་ལྟ་རྒན་ལགས་ད་ལྟ་ཉམས་ཞིབ་བྱེད་ཀྱི་འདུག་ག་དཀའ་ལས་ག་རེ་ལ་ད་ང་ཚོ་སི་ཀེལ་གྱི་ཐོག་ལ་ད་ལྟ་ཚད་གཞི་ཞིག་ར་འདི་ད་དཀའ་ངལ་ཞིག་དཔེར་ན་རྒན་ལགས་སྔོན་ལ་གསུངས་སོང་། རླུང་མཁྲིས་བད་ཀན་གསུམ་འདི་ད་ང་ཚོ་ནད་ཀྱི་མཚན་ཉིད་20་འདི་གལ་ཆེན་པོ་ཡིན་པ་ད། ང་ཚོ་དེ་ལ་ད་སྨན་པ་མཁས་དབང་དང་ད་སློབ་མ་དང་དགེ་རྒན་མང་པོ་ཞིག་ང་ཚོ་མཁྱེན་གྱི་ཡོད་རེད། ནད་ཀྱི་མཚན་ཉིད་20་དེ། འདི་ཡིན་དུས་སྐབས་སུ་ལ་ད་དཔེར་ན་མཚན་ཉིད་20་འདི་སི་ཀེལ་བཞག་པ་འདྲ་བྱས་ན། ད་ང་ཚོ་མཚན་ཉིད་20་ངེས་པ་གསུམ་ལ་མཚན་ཉིད་20་བཞག་ཡོང་གི་ར། ད་དཔེར་ན་རླུང་འདྲ་བྱས་ན། རླུང་ཁོ་རང་ལ་མཚན་ཉིད་དྲུག་དགོས་རེད། ཡིན་ནའི་རླུང་ལ་དབྱེ་བ་ལྔ་བཞག་དགོས་ཀྱི་ར། སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་ཉུང་ཐུར་སེལ། ཨ་ནི་ཁོ་ཚོ་རེ་རེ་ལ་ག་རེ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་མཚན་ཉིད་རླུང་གི་མཚན་ཉིད་དྲུག་འདི་ཁོ་ཚོ་ག་རེ་ཁོ་ཚོ་ལྔ་འདི་ལ་ག་རེ་ག་རེ་དབང་བསྡད་ཡོད་རེད། ད་འདི་ག་རེ་ག་རེ་དབང་བསྡད་འདུག་ཨ་ནི་འདི་ཚོ་སྲོག་འཛིན་ལ་སྲོག་འཛིན་གྱི་མཚན་ཉིད་ག་རེ་རེད། ཁོ་འདི་དྲུག་འདི་ནང་ག་རེ་རག་གི་རེད། ཨ་ནི་འདི་གི་སི་ཀེལ་འདི་ག་རེ་ཆགས་ཀྱི་རེད། ད་ལྟ་ངེས་པ་གསུམ་གྱི་མཚན་ཉིད་20་འདི་ད་ཁོ་ང་ཚོ་སྟབས་བདེ་བོ་འདྲ་ཞིག་འདུག་ནི་ནང་གསེས་ལ་ཁོ་རང་རླུང་ལ་ལྔ་བད་ཀན་ལ་ལྔ་མཁྲིས་པ་ལ་ལྔ་བཞག་འོང་དུས་འདི་གི་སི་ཀེལ་འདི་ད་དཔེ་རྙོག་འཛིང་མཐོང་གི་འདུག་ར། འདི་གི་ཐོག་ལ་ཨ་ནི་བསམ་ཚུལ་ག་འདྲ་བཟོས་ལ། འདི་ཐོག་ལ་ད་བསམ་ཚུལ་དང་སོ་སོ་གི་ཡང་རྣམ་རྟོག་དེ་འདྲ་ཡོད་ན་ཅིག་འདི་དྲི་བ་གཅིག་འདི་ཆགས་ཀྱི་འདུག་ར། ག་འདྲས་འགྲོ་ཅིག་དགོངས་ཀྱི་ཡོད་ན་ཟེར་ར། གཉིས་པ་འདི་ད་ལྟ་ཉམས་ཞིབ་འདི་སྐྱ་རྦབ་ནད་ཀྱི་བཅོས་ཐབས་རེད། ད་ཡིན་དུས་ག་སོ་ལ་ད་ང་འདྲ་ཅིག་ག་རེ་ཟེར་སྐྱ་རྦབ་འདི་སྐྱ་རྦབ་ཀྱི་བརྗོད་གཞི་འདི་སྤྱི་ཡིན་བྱེ་བྲག་ཡིན། སྤྱི་ཡིན། གལ་སྲིད་སྐྱ་རྦབ་སྤྱི་གི་ཐོག་ནས་ཉམས་ཞིབ་འདི་བྱེད་ཀྱི་ཡོད་ན། ད་རྙོག་འཛིང་ཞེ་པོ་རྙོག་འཛིང་ཞེ་པོ་རེད་ར། ད་ག་ཅི་ཡིན་ལབ་ན་སྐྱ་རྦབ་འདི་ད་ཨེམ་ཆི་རྡོ་རྗེ་རབ་བརྟན་གསུངས་པ་ནང་བཞིན་རེད། སྐྱ་རྦབ་འདི་ཨེ་ནི་མི་ཡ་ལ་བཞག་པ་འདྲ་བྱས་ན་ད་རྙོག་འཛིང་ཆེན་པོ་རེད། ང་ཚོའི་གི་སྐྱ་རྦབ་འདི་ཨེ་ནི་མི་ཡ་ལས་ད་སྐྱ་རྦབ་གཅིག་གི་སྐད་ཆ་བཤད་དགོས་ན་ཨེ་ནི་མི་ཡ་ལས་ཁྱབ་ཆེ་རེད། ག་ལབ་ན་ང་ཚོ་བྱེ་བྲག་སྐྱ་རྦབ་ལ་དབྱེ་བ་རླུང་མཁྲིས་བད་ཀན་གསུམ་ཁོ་རང་དབྱེ་བ་བཞག་ཡོང་དུས་དེ་ནི་ད་དུང་དབྱེ་བ་བཞག་ཡོང་དུས་དབྱེ་བ་མང་པོ་ཡོད་ར། འདི་ཡིན་དུས་ག་སོ་ལ་ད་ལྟ་ང་ཚོ་ཨེ་ནི་མི་ཡ་ལ་འདི་ཨ་ནི། འདི་ལ་ཐ་སྙད་འདི་ལ་ད་ང་ཚོ་དབྱེ་བ་ཨེ་འདྲ་སྤྱི་དང་བྱེ་བྲག་བསམ་བཏང་དུས་ཨ་ནི་ང་རང་ཚོ་འདི་ཁྱབ་ཆེ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་ཨེ་ནི་མི་ཡ་འདི་ཁྱབ་ཆུང་བ་འདྲ་བོ་ཅིག་ང་རང་མཐོང་གི་འདུག་ཡིན་ནའི་ད་ངས་ཏག་ཏག་དེ་གི་མི་ངན་གོ་ཚོད་མ་སོང་། འདི་གི་ཐོག་ལ་ཡང་སོ་སོ་འདི་ལ་རྨོངས་ཚོད་ག་འདྲ་འདྲ་བོ་བྱུང་སོང་། འདི་དྲི་བ་གཉིས་ཐོག་ལ་ཅིག་དྲི་བ་དང་པོ་འདི་ལ་ང་རང་བསམ་ཚུལ་ཞུ་ན། འདི་དཔེར་ན་རླུང་མཁྲིས་བད་ཀན་སྐོར་ལ་དེ་གིན་ངས་ཞུས་པ་ནང་བཞིན་བྱས་ནས་རྩ་ཆུ་སྐོར་ལ་འདི་བྱས་རེད་བ། ད་དཔེར་ན་ཆ་བཞག་ན་རླུང་གི་རྩ་ནི་སྐྱེ་སྟོང་སྐབས་སུ་སྡུད་ལ་ཡིན་དུས་སྒང་ལ་སྐྱེ་བ་དང་སྟོང་པ་དང་པོ་འདི་པེ་ར་མི་ཊར་མ་བཞག་སྔོན་ལ་དང་པོ་སྐྱེ་བ་འདི་རེད་སྟོང་པ་འདི་རེད་ལབ་ན་འདི་གཏན་འབེབས་དགོས་རེད། འདི་འགྲོ་གི་རེད་བ། སྔོན་མ་ང་ཚོ་ཡང་སྨན་རམས་པ་བྱེད་པའི་སྐབས་ལ་ང་རྡ་རམ་ས་ལ་ལ་ད་ལྟ་ཨེམ་ཆི་ཟླ་བ་ལགས་དང་ཨ་ནི་ཨེམ་ཆི་སྐུ་བཅར་སྨན་པ་ཨེམ་ཆི་རྟ་མགྲིན་ལགས་དེ་དུས་བི་ཟི་རེད་ཤག་ནད་པ་མང་པོ་འདུག་ར། འདི་བྱས་ནས་ང་བཅར་ཡ་བྱུང་མ་སོང་། ཨ་ནི་དེ་ནས་ཨེམ་ཆི་རིག་འཛིན་དབང་མོ་ལགས་ཚང་མ་ལ་ཐུག་ཡོད་འདུག་བ་ལ། དང་དེའི་རྗེས་ལ་ང་ཚོ་ག་རེ་ཚོར་ལབ་ཡིན་ན་དང་པོ་ངེད་ལ་ང་ཚོ་ད་ལྟ་འདི་རྩ་དང་ཆུ་ག་རེ་ཡིན་ན་ནད་པ་ཨིན་ཌི་བི་ཇུ་ཨལ་ཨེགས་པི་རི་ཡན་སི་གི་ཐོག་ནས་ལྟ་གི་ཡོད་རེད་མ་གཏོགས་པའི་འདི་ལ་ཡིག་ཆ་གཏན་འབེབས་བྱས་བྱས་ནས་འཕྲུལ་ཆས་ཅིག་བརྒྱུད་བྱས་ནས་འདི་སྐྱེལ་བ་རེད་སྟོང་པ་རེད་ལབ་ཅིག་ཡོད་མ་རེད་བ། ད་འདི་འདྲའི་འདྲ་བོ་ཅིག་གཏན་འབེབས་དང་པོ་ངེད་ལ་སྟོང་པ་འདི་རེད་སྐྱེལ་བ་འདི་རེད་ལབ་ཅིག་འདི་གཏན་འབེབས་བྱུང་བས་ན་ཨ་ནི་གཞི་ནས་ཕ་གི་ལ་ཨ་ནི་ཁོ་སི་ཀེལ་འདི་བཟོ་ཐུབ་རེད་བསམ་བསམ་འདྲ་བོ་ཅིག་ང་རང་བསམ་བློ་འདི་ཡིན། ཨ་ནི་དེ་ནི་ག་རེ་ལབ་ན་གཉིས་པ་འདི་ལ་ད་ལྟ་ངེད་ཀྱི་སྐྱ་རྦབ་འདི་ད་ལྟ་འདི་ན་སྐྱ་རྦབ་ལབ་ན་ བྲིས་རེད་མ་གཏོགས་པས་ད་འདི་མཐའ་སྡོམ་ག་ཡེ་མ་རེད། ཡིན་ན་ངས་ག་རེ་ལབ་ན་ངེད་ཀྱི་ད་ལྟ་མཆིན་པ་དང་འབྲེལ་བའི་གི་སྐྱ་རྦབ། Iron deficiency anemia། འོ་འདི་རེད་རོ། IDA འདི་རེད་རོ། Iron deficiency anemia། ཨ་ནི་लोहा कम हो गया ལབ་མི་འདུག་འོ་འདི་རེད། འོ་འདི་གི་འདི་གཙོ་བོ་བྱས་ནས་བྱེད་ཀྱི་ཡོད་རོ། འོ་འདི་ཡིན། ཐུགས་རྗེ་གནང་། སྨན་རམས་པ་ལགས། དེ་ད་རྩ་བའི་ཆ་ནས་བྱས་ན་མཇུག་སྡོམ་འདྲ་བོ་ཅིག་བྱེད་དགོས་རེད་དེ། སྤྱིར་བཏང་ང་ལ་ཡང་ད་ལྟ་དེ་མཇུག་སྡོམ་བྱེད་ཀྱི་ནུས་པ་གང་མེད་ར། གང་ལྟར་དེ་ད་ལྟ་དེ་འོ་ན་སྨན་རམས་པ་ཁོང་གི་ཉམས་ཞིབ་ཀྱི་སྒང་ལ་ནི་ཅིག་ཁ་གསལ་པོ། བརྗོད་གཞི་འདི་སྟབས་བདེ་བོ་སྒང་ལ་ར། འདི་གསུངས་སོང་ར། ལྷག་པར་དུ་ད་ལྟ་མ་འོངས་པ་སོན་རྩ་འདི་ཚོ་གི་ཨ་ནི་ཅིག་ཉམས་ཞིབ་གནང་སྟངས་ཐོག་ལ་ག་འདྲ་གནང་དགོས་ཡོད་མེད་དང་། ཅིག་ལྷག་པར་དུ་དཔེ་ཅིག་ཆ་བཞག་ན་བརྗོད་གཞི་བདམས་སྟངས་སྐོར་ལ་དང་པོ་ནས་སྔ་ས་ནས་བསམ་བློ་ག་འདྲ་གནང་དགོས་ཡོད་མེད་དང་ར། འདི་ཚོ་སྒང་ལ་ཨ་ནི་དྲག་ཞིང་རྒྱས་པ་གསུངས་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ལྷག་པར་དུ་ད་ལྟ་དེ་རྒན་ལགས་རེད། ཨ་ནི་ད་ནང་རྒན་སྤེན་པ་རེད། ཁོང་རྣམ་པ་གི་ལམ་སྟོན། ཨ་ནི་ཅིག་ད་ལྟ་དཔེར་ན་པེ་ར་མི་ཊར་ཚད་གཞི་བཟོ་འདྲ་ར། ང་ཚོ་གི་ཡུལ་དུས་རང་བཞིན་གནས་སྐབས་འདི་ཚོ་ར། འདི་ཚོ་གི་མ་འོངས་པ་གསོ་བ་རིག་པ་གཅིག་མཚུངས་ཀྱི་འགྱུར་ཚད་ག་འདྲ་གནང་དགོས་ཡོད་མེད་ད་ར། འདི་ཚོ་གི་ཚད་གཞི་ག་འདྲ་གནང་དགོས་མེད། ད་ལྟ་ནི་སྔ་ས་ནས་ཅིག་གཏན་འབེབས་གནང་ཐུབ་ན་མ་འོངས་པ་ཏན་ཏན་འདི་ལ་ཕན་ཐོགས་བྱུང་གི་རེད་བསམ་སོང་ར། ཡང་ད་ལྟ་དཔེ་ཆ་བཞག་ང་ཚོ་དེ་སྔོན་མའི་ངོ་སྤྲོད་འདྲ་བོ་བྱས་ན་སྨན་རྩིས་ཁང་གིས་གཅིག་གསུང་གི་རེད། ང་ཚོ་དེ་འོ་ན་གིས་གཅིག་གསུང་གི་རེད་ལབ་ནས་ཅིག་འདོད་པ་མ་འདྲ་བ་ཁ་ཤས་ཡོད་ར། ང་ཚོ་སློབ་མ་ཅིག་ཆ་བཞག་པ་ན་སྦྱང་དུས་ད་སྨན་རྩིས་ཁང་གིས་ངོས་འཛིན་བྱེད་དགོས་རེད། ང་ཚོ་ངོས་འཛིན་བྱེད་ཁྱད་མཚར་ཆགས་བསྡད་ཡོད་ར། དེ་ནས་མ་ཡོང་པ་བྱས། མ་འོངས་པ་གསོ་བ་རིག་པ་གཅིག་ལ་སོང་པ་གཅིག་གསུང་ར་འདི་འདྲ་ཅིག་གནང་ཡ་གལ་ཆེན་པོ་རེད་བསམ་གི་ར། བྱས་ཙང་ཨ་ནི་ད་ལྟ་འདི་མཁས་དབང་རྣམ་པ་བཞུགས་ཐོག་ལ་ནི་ཅིག་འདིའི་སྒང་ལ་ནི་ད་བརྗོད་གཞི་དུས་ཚོད་ཅིག་བཏོན་ནས་ཅིག་བགྲོ་གླེང་ལྷུག་པོ་ཅིག་གནང་བྱས་གཏན་འབེབས་ཅིག་གནང་ཐུབ་ན་དགེ་མཚན་ཡོང་ས་རེད་བསམ་བསམ་འདྲ་བྱུང་སོང་། ད་ནང་བཞིན་དྲི་བ་གནང་མཁན་འདི་ཚོ་གིས་ཨ་ནི་དྲི་བ་གནད་ལ་འཕིགས་པ་གསུངས་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཚང་མ་ཐུགས་རྗེ་གནང་།